དེའི་ཆེད་དུ་ཡང་ང་གིས་དམ་པའི་གི་ཆོས་ཤིག་ཉན་དགོས་གསུངས་ཏེ། དེ་ནས་ཁྱེད་རྣམ་པ་རྣམས་འཁོར་ལོ་འཁྲིས་མ་རྣམས་ཕར་ཏོག་ཙམ་རེ་འགོག་ལས་དམ་པའི་གི་ཆོས་རེ་ཉན་ཐུབ་མ་ཐུབ་ནི་མ་བྱུང་། ད་དེ་བའི་གི་ནང་ནས་སྤྱིར་བཏང་གི་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ནས་དམ་པའི་གི་ཆོས་ཟེར་རྒྱུ་དེ་ཉན་དགོས་རྒྱུ་དེ་གལ་ཆེན་པོ་རེད་རེད་རེད། དེ་ནི་གི་རྒྱུ་མཚན་ཅི་རེད་འདོད་དོ། ང་རང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུའང་སྐྱེས་ནས་ད་ལྟའི་གི་བར། མདོར་ན་ཡེ་གདོད་མ་ནས་ད་ལྟའི་གི་བར་དུ་ལས། དེ་ནི་ང་རང་ཚོ་གི་ལུས་ཀྱི་ནོར་འཁྲུལ་ཁོ། ལས་གཏོང་ནོར། སེམས་ཀྱི་བསམ་བློ་གཏོང་སྟངས་ནོར་འཁྲུལ་རེད། ཁ་གི་སྐད་ཆ་བཤད་ལུགས་ནོར་འཁྲུལ་རེད་ལས། དེ་ནི་ནོར་འཁྲུལ་མང་པོ་ཞིག་བྱས་ལས། ནོར་འཁྲུལ་དེ་ཚོ་བྱས་པའི་གི་འབྲས་བུ་ངན་སོང་གསུམ་ལ་སོགས་པ་གི་སྡུག་བསྔལ་ཀྱང་ཀྱང་མྱོང་ལས། སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ་ལས་དེ་ནི་ང་ཚོ་ལུས་རྟེན་མང་པོ་ཞིག་ལེན་མྱོང་ལེ་རེད། ང་རང་ཚོ་ལུས་རྟེན་ག་ཚད་ཅིག་ལེན་མྱོང་ལེ་རེད་ཟེར་ལེ་ཡིན་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་དུས་ང་རང་ཚོ་གི་དུར་ས་བྱེད་མ་མྱོང་ཟེར་གི་འཛམ་བུ་གླིང་འདི་ན་ལས་ས་ལག་པའི་གི་མཐིལ་ཙམ་ཡོད་མ་རེད་གསུངས་ལེ་རེད། དེ་ནས་ང་ཚོ་ལུས་མང་པོ་དེ་འདྲ་ཅིག་ལེན་མྱོང་ལེ་རེད། དེ་ནས་དཔེར་ན་ང་རང་ཚོ་གི་ངུས་དེ་ཟིག་གི་མཚན་མ་དེ་ཚོ་གསོག་ཡོད་ལེ་མ་རེད་མ་གཏོགས་གི། གལ་སྲིད་ཅིག་གསོག་གི་ཡོད་པ་ཡིན་ན་ད་ལྟ་རིའི་རྒྱལ་པོ་རི་རབ་ལས་ཀྱང་མཐོ་ཙམ་ཅིག་དེ་ནས་དེ་འདྲ་གི་ལུས་རྟེན་མང་པོ་ཞིག་ལེན་མྱོང་ལེ་རེད། ང་ཚོ་ངུས་པའི་གི་མཆིལ་མ་དེ་ཚོ་ཅིག་གསོག་གི་ཡོད་པ་ཡིན་ན་ད་ལྟ་གསོག་ཡོད་མ་རེད་ལེ་མ་གཏོགས་གི། ཅིག་གསོག་ཡོད་པ་ཡིན་ན་ད་ལྟ་གི་ཤི་བའི་གི་རྒྱ་མཚོ་ལས་ཀྱང་ལྷག་པ་གི་ངུ་མྱོང་ལེ་རེད། དེ་ནས་ད་དུང་ཀྱང་ང་ཚོ་སྡུག་བསྔལ་འདི་ལ་ཁ་བྲལ་ཐུབ་ཡོད་ལེ་མ་རེད། ཚེ་འདི་ལ་ཡིན་ན་དེ་ནི་ཁྱེད་རྣམ་པ་རྣམས་ནི་ཨ་མའི་གི་མངལ་ནས་སྐྱེས་ནས་བཟུང་སྟེ་དེ་ནི་ལོ་བརྒྱད་དགུ་བར་ལ་ནི་བསམ་བློ་གྲངས་མེད་ཅིག་འཁོར་ཤེས་ཡོད་ཀྱི་མ་རེད། ལོ་བརྒྱད་དགུ་ནས་བཟུང་སྟེ་ད་ཉི་མ་དེ་རིང་ལ་ཐུག་གི་བར་དུ་དེ་ནི་ཁྱེད་རྣམ་པ་རང་གི་བསམ་བློ་ཤིན་ཏུ་རིག་རྒྱུ་དང་ཅི་བྱས་ཏེ། ང་རིང་ལ་ཅི་དྲག་ན། ང་སྐྱིད་པོ་ཅིག་འབྱུང་ན། དེ་དེ་ངས་པོ་རེ་བ་རྒྱག་ཟིན་ཨེ་མི་ཡིན། དེ་ནས་ཁྱེད་རྣམ་པ་རྣམས་ལ་ཐོབ་རྒྱུ་དེ་ཅི་ཐོབ་བྱུང་ཟེར་ལེ་ཡིན་ན། ད་ལོ་ཡི་ཕ་རིའི་སྡུག་དེ་ཟེར་ན་ཕ་རིའི་སང་ཕོད་སྡུག་དེ་ཟེར་ན་ཅོ་ཅུང་ཐོབ་རྒྱུ་དེ་དེ་འདྲ་རེད་ཡོད་ཀྱི་རེད། ལོ་རེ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 ་སྡུག་བསྔལ་ཇེ་ཆེ་ཇེ་ཆེ། སེམས་ཁྲལ་ཇེ་ཆེ་ཇེ་ཆེ། ལུས་ལ་ན་ནད་ཇེ་མང་ཇེ་མང་། དེ་ནས་བཀའ་གང་ལོག་ཇེ་ཟད་ཇེ་ཟད། སྙིང་ཇེ་སྡུག་ཇེ་སྡུག། རྣ་མཆོག་ཇེ་སྡུག། སྣའང་ཇེ་སྡུག། ལྕེའང་ཇེ་སྡུག། ཚེ་བསོད་ནམས་དཔལ་འབྱོར་དབང་ཐང་དེ་ཚོ་མར་ཇེ་ཞན་ཇེ་ཞན་རེད་ཟེར། ཁྱེད་རྣམ་པ་རྣམས་ཀྱི་རེ་བ་ཅི་ལ་རྒྱག་རེད་ཟེར་ན། ད་ལོ་ཡི་ཕ་རིའི་ཤི་ཚེ་ཕ་རིའི་སང་ཕོད་ཤི་ཚེ་སོང་སོང་རེ་བ་རྒྱག་རེད་དེ། དེ་འགྲུབ་ཡོད་པ་མ་རེད། ད་དུང་ཀྱང་ང་རང་ཚོ་གི་བསམ་རྒྱུ་དེ་བདེ་བ་ཞིག་མ་གཏོགས་བསམ་དུ་མེད། ང་སྡུག་བསྔལ་མྱོང་ན་ཆོག་བསམ་མི་བྱང་ཆུབ་སེམས་དཔའ་འདྲ་གཞན་གྱི་དོན་དུ་གི་ཆེད་འདྲ་ད་སྡུག་བསྔལ་མྱོང་ལ་གི་སྨོན་ལམ་ལ་བརྗེད་མྱོང་དོན་འདྲ་ཡོད་ན་མ་གཏོགས། ང་ཚོ་སོ་སོའི་སྐྱེ་བོ་ཅིག་ཡིན་ན་དེ་ནས་ད་རུང་ཀྱང་སྡུག་བསྔལ་མྱོང་དགོས་བསམ་སུ་གཅིག་ལ་ཡོད་པ་མ་རེད། དེ་མ་འོངས་པ་ན་ད་ཁྱེད་རྣམ་པ་རྣམས་སྡུག་བསྔལ་དང་ཁ་བྲལ་བ་རེད་དོ། ཨང་བདེ་བ་དང་ཁ་བྲལ་བ་རེད་ཟེར་ལེ་ན། ཁྱེད་རྣམ་པ་རྣམས་མང་ཆེ་བ་བསམ་བློ་འདི་འདྲ་ཞིག་འཁོར་སྲིད་ཀྱི་རེད། ད་ང་ལ་མ་རྩ་ཨོ་ཙེ་ཡོད་པ་དེ་དེ་ནས་ཅི་ཟེར་གི་རེད་རོ་གི་སྐྱིད་པོ་དང་བྲལ་ཁ་ཁ་ཡིན། བུ་རྒྱུད་ཡོད། བུ་རྒྱུད་སློབ་སྦྱོང་ཡག་མོ་ཡོད་སོང་སོང་རེད། ཁ་ཤས་ཀྱིས་བསམ་ན་ནི་ང་ཁང་པའོ་ཆེན་པོ་ཡོད། ད་གཟུགས་པོ་བདེ་མོ་ཡོད། མ་འོངས་པ་སྐྱིད་པོ་རེད་ས་ཡོད་སོང་སོང་འདྲ། ཁ་ཤས་ཤིག་ནི་ང་ད་སྡུག་མོ་རེད་ས་ཡོད་གོ། དཔལ་འབྱོར་དེ་ཚད་མེད། བུ་རྒྱུད་ཡག་མོ་མེད་སོང་སོང་འདྲ་རེད། དཔལ་འབྱོར་དང་བུ་རྒྱུད་གོ་གནས་ཡོད་མེད་ལས་རག་ལས་ཡོད་ནི་མ་རེད། མ་འོངས་པ་ན་དམ་པའི་གི་ཆོས་ཀྱི་ཉམས་ལེན་གྱིས་ཤེས་པ་བཟོ་ཞིང་། དམ་པའི་གི་ཆོས་ཀྱི་ཉམས་ལེན་གྱིས་བྱས་པ་ཡིན་ན་མི་ཚེ་འདི་ལ་ཡིན་ནའང་དེ་ནི་དགྲ་མི་ཐུག་གྱོད་མི་ཐུག་འཛིང་མོ་མི་ཐུག་རང་ཤི་བརྗེད་མི་དགོས། སྡུག་བསྔལ་བསམ་མི་དགོས། གཞན་གྱི་སྡུག་བསྔལ་རང་གིས་མྱོང་མི་དགོས། རང་གི་སྡུག་བསྔལ་གཞན་ལ་བཞག་མི་དགོས་ལས་དེ་ནི་མི་ཚེ་འདི་རྫོགས་ཀྱི་རེད་ལ། ལྷག་པར་དུ་ཤི་བའི་གི་ཁེ་ན་སེམས་བདེ་མོ་ཞིག་ཤི་འགྲོ་གི་རེད། དེ་ནས་ཤི་ཚར་དུས་ཡང་ང་རང་ཚོ་ལུས་པོ་འདི་མི་ལུས་རེད་ཀྱི་ཡོད་ལེ་རེད། སེམས་འདི་མི་ལུས་རྩ་བ་ནས་རེད་ཀྱི་ཡོད་ལེ་མ་རེད། དཔེར་ན་ལུས་པོ་འདི་ལ་འགྱུར་བ་ཐེབས་འགྲོ་སྲིད་གི་ལ་ངེས་རེད་ནོ། དེ་ཚོ་རེ་ངོ་བོ་མི་ཤེས་ལེ་རེད་འགྲོ་སྲིད་གི་དེ། དེ་ནས་གནའ་སྔ་ཟེར་དུ་མ་ཙམ་མི་འདྲ་ལ་དེ་འདྲ་རེད། དེ་ང་ཚོ་གི་ལུས་པོ་འདི་ལ་འགྱུར་གྱི་ཡོད་ལེ་རེད། ཉི་མ་གཅིག་ལ་བྱ་གི་ཟ་བའང་ཁྱི་གི་ཟ་བ། མེ་ལ་སོགས་པ་ལ་སོགས་པ་འགྱུར་གྱི་ཡོད་ལེ་རེད་དེ། སེམས་པ་འདི་ལ་མི་ལུས་རེད་ཀྱི་གི་དུས་ཚོད་དེ་སངས་མ་རྒྱས་ཀྱི་བར་དུ་ལས་སེམས་འདི། འོ་ད་ཅི་ཟེར་གི་ལེ་རོ་གི་མཐའ་མ་འདྲ་དེ་ཡོད་ལེ་མ་རེད། ད་རུང་ཀྱང་ང་རང་ཚོ་དེ་ནས་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་སྡུག་བསྔལ་མང་པོ་དེ་འདྲ་མྱོང་གི་རེད། མདོར་བསྡུས་ན། ད་དུང་ཀྱང་ང་རང་ཚོ་སྡུག་བསྔལ་འདི་ལས་ཁ་བྲལ་ཐུབ་ཡོད་མ་རེད། ཁྱེད་རྣམ་པ་རྣམས་ཀྱིས་བསམ་ན་ད་བཤད་མ་ཐེ་སོང་སོང་རེད་རེད་ཚོ་རེད་དེ། ད་བཤད་ཡི་རེད། རྒྱུ་མཚན་ཅི་རུ་གི་ཟེར་དུ་ཁྱོད་རང་ཤི་གི་ལེ་རེད་ལས། ཤི་ཚར་དུས་འོང་འདུག་ཤི་ཆུ་ཅུང་མི་ཐན་མི་གི་ལུས་ཀྱི་ལེན་རྒྱུ་ཡོད་ཅོག་བྱས་ན་ཡང་། གལ་སྲིད་མི་ལུས་ལོན་ན་ཤི་པོ་རེད་དེ་དམྱལ་བ་ལ་སྐྱེ་ཡི་དྭགས་ལ་སྐྱེ་དུད་འགྲོ་ལ་སྐྱེ་ནི་རང་གི་རང་ལ་ཁ་ཚ་བཟོ་གི་ལེ་རེད། རང་གི་རང་ལ་སྙིང་རྗེ་ལྟ་གི་ལེ་རེད། དེ་ང་རང་ཚོ་ངོ་མ་ཅིའི་ཇུས་དོ་མྱི་སྤྱང་པོ་རེད། ང་རང་གི་ང་རང་ཅི་རོགས་ལྟ་ལེ་རེད། ཅིའི་ཞིག་དོ་བླུན་པོ་རེད་ལྐུགས་པ་རེད་ཅི་གི་ཟེར་དུས་དོ་རང་གི་རང་དམྱལ་བ་ནང་མི་འཕེན། རང་གི་རང་ལ་འདུག་ཤི་མི་བཟོ། རང་གི་རང་འགྲོ་ཤི་མི་བཟོ་དེ་དེ་ལེ་རེད། མགོ་སྐོར། དེ་ནས་ཚེ་འདི་ལ་མགོ་འཁོར། ཕྲུ་གུ་དེ་ཚོ་ཐམས་ཅད་རྩེད་ཆས་ལ་མགོ་འཁོར་དུས་སློབ་སྦྱོང་ལུས་པ་བཞིན་དུ་ང་རང་ཚོ་འཇིག་རྟེན་གྱི་བྱ་བ་འདི་དང་དགྲ་འདུལ་གཉེན་སྐྱོང་འདི་ལ་མགོ་འཁོར་ལས་དེ་སྔའི་བར་ལ་དམ་པའི་གི་ཆོས་ལུས་སོང་བ་རེད། ཕྲུ་གུ་ནང་འདྲ་ཡིན་ན་དེ་ནི་ཁྱེད་རང་དཔེར་ན་གྱོང་གུན་སྤྲང་མོ་རེད་སོང་ཨ་དུ། ཉི་མ་རེ་རེ་གཉིས་རེ་ཚེ་ཟླ་རེ་རེ་ཚེ་སློབ་སྦྱོང་མི་བྱེད་ནོ་དེ། ད་རྒྱས་པ་གིས་ཨེ་དུས་ཅི་ཤེས། སློབ་གྲྭ་ནང་ཕེབས་ཡོང་ན་ཅི་ཤེས་སོང་སེམས་ཁྲལ་ཆེན་པོ་ཡོད་ལེ། ཡིན་ནའང་ཉེན་ཁ་ཆེན་པོ་ཅིག་རེད་མ། ང་ཚོ་དམ་པའི་གི་ལྷ་ཆོས་རེ་མ་འགྲོ་གི་མི་ལུས་རྣམ་པར་དག་པ་རེ་ཐོབ་ལེ་ཅིག་འཆུག་ཁོ་ལེ་ཡིན་ན་སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་ལ་ལོ་རུང་ཁྲི་ཕྲག་སྟོང་ཕྲག་མང་པོ་ལ་སྡུག་བསྔལ་དེ་མྱོང་གི་ན་དཔེ་མ་སྲིད་ལ་དཀའ་ལས་ཁག་པོ་ཡོད་ལེ་རེད། དེ་ནས་ཁྱེད་རྣམ་པ་རྣམས་རྣམ་པ་ཀུན་ཏུ་ལས་འཁོར་བ་སྡུག་བསྔལ་འདི་ལ་བསོད་ནམས་ཡག་མོ་རེ་གཏོང་ཤེས་ལྟ་གི་ལེ་རེད། འོ་ལགས་སོ། ད་ངེད་རིགས་ཚོ་ཚོ་རེ་གཉིས་ཤོད་འདུག་ཟེར་ན་མི་ཤེས། དེ་ནས་ཁ་ཚང་ཁོ་སུ་དག་གཉིས་ན་དེ་ནས་ཨེ་འདི་འདྲ་ཞིག་འགེ་སེ་མི་ཤེས་ཟ་ཁྱེད་ནི་གཉིས་མ་མེད་མི་མི་ན་གཅིག་གཉིས་འགེ་ན་གཅིག་གཉིས་ཟེར་འབེའུ་ཡིན་གོ་བཟོ་བཟོ་ཅིག་ཨ། གཉིས་འདི་ཚོ་ཐང་ཆད་ག་ལེ་ངའི་ལ་ཡ་ལྟོས་ཡོད་ལེ་འདོད་ཨ། ངས་ཁྱེད་ཚོ་ལ་མི་བལྟས་ད་ཡོད། ཁྱེད་ཚོ་གཉིས་མ་འདུག་མེད་ཚེ། ད་འོང་ཅིག་ཏོ་ཕ་ཅེ་གོ་ཚོད་ཡོད་ས་མ་རེད། ཚུབ་ཅེ་ཟེར་འདུག་ཤེས་ཚོད་ས་མ་རེད། དེ་འདྲ་འདྲ་རེད་རེད། དེ་ནས་ཟ་ཟ་བཟོ། འོ་ཡ། དེ་ནས་དེ་ཡི་གི་ནང་ནས་མདོར་ན་ང་རང་ཚོ་ལས་ད་ཡོད་ས་འདི་རྐྱེན་དང་བཅས་པ་སྡུག་བསྔལ་གྱི་རང་བཞིན། མི་རྟག་པ་ཡི་གི་རང་བཞིན། མདོར་ན་དུད་འགྲོ་གི་ཚོང་ལྟ་བུ་ཅིག་ནང་ང་རང་ཚོ་བསྡད་བསྡད་ལེ་རེད་ད་ལྟ། ང་རང་ཚོ་དཔེར་ན་འོ་མ་ན་ངས་དཔེ་ཅིག་ནས་དུད་འགྲོ་གི་ཚོང་ཅིག་རེད་ལེ་ཁོ་ཅིག་དེ་ཡིན་ན་གྲོགས་ཡོང་ཆེན་པོ་བརྗོད་དེ་ནི་མ་ཤོད་ལ་ཁ་བཤད་ལེ་དོན་ནི། རྩྭ་ཡི་གི་ཕུང་པོ་ལྟ་བུ་ཅིག་སློང་མ་གི་ཕུང་པོ་ལྟ་བུ་ཅིག་ལ་འཇུས་ལ་ཤུ་ཤུ་བཟོ་འདུག་ཟེར་ན། རྩྭ་དེ་ཚོ་རེ་རེ་ཁ་ཚོ་ཉི་མ་རེ་རེ་བཞིན་དུ་ཕར་ཆད་འགྲོ་ཟེར་ན། ད་ང་ག་ལེ་སྐྱིད་པོ་ཞིག་འདུག་འདུག་སོང་ས་ཨང་གི་དེ་མ་ཐག་ཏུ་ཡར་བྲོས་འགྲོ་ས་ང་ལ་རྩྭ་ལ་འཇུ་ས་ཡོད་ཚེ། དཔེ་དེ་དང་འདྲ་འདྲ་རེད། ད་ལྟ་ང་རང་ཚོ་ལ་ལུས་རྟེན་བཟང་པོ་རེ་རྙེད་བསྡད་ཡོད་ལེ་རེད། དམ་པའི་ཆོས་སྒྲུབ་རྫས། ལུས་རྟེན་བཟང་པོ་དམ་པའི་གི་ཆོས་སྒྲུབ་རྫས་འདི་རྙེད་པའི་གི་ཚེ་ན་དེ་ནི་ཐམས་ཅད་ཚང་མ་ཞིག་བསོད་ནམས་རྒྱ་རིང་ཙམ་ཞིག་གཏོང་ཤེས་གི་ལེ་རེད། ཚེ་འདི་ཅོ་ཅུང་འདུག་ཞིག་མ་ཐེན་དེ་ངེས་པར་བྱེད་ནོ་མ་ནོ་རྒྱུག་ཟེར་ཕོག་ཟེར་བཤད་ཟེར་ཉལ་ཟེར། ད་འོང་འདུག་ཞིག་ཐེན་ཨེ་ཐེན། ཐེན་ཡེ་ལེ་མ་རེད། ད་འོང་ལོ་ཁ་ཤས་ཤེས་རོགས་ཤེས་གི་སང་གི་སོང་སོང་འདྲ་རེད། ཐེན་ལེ་མ་རེད། ད་རུང་ཅོ་འདི་འདྲ་ཞིག་དེ་ཉི་མ་གཅིག་ལས་ལན་འཕྲོ་ལན་ཚོང་པ་ཡིན་ན་ཚོང་འཕྲོ་ལེ་གོ། ལས་ཀ་ལས་མི་ཡིན་ན་ལས་ཀ་འཕྲོ་ལེ་གོ། དེ་ང་ཚོ་མོ་ཤིང་འདྲ་ཡིན་ན་སྤུ་གུ་གསུམ་རེ་བསྡད་རྒྱུ་རེད་ལ། དེ་ནི་སྤུ་གུ་གསུམ་འཕྲོ་གཅིག་གོ། དེ་ནི་ཉིན་གཅིག་ཕེ་སུ་ཡི་འགྲོ་ལོང་མེད། ཡོང་ན་ནི་ཚུར་ཤེས་ལོང་མེད། དེ་ནི་དེ་ནང་འགྲོ་རྒྱུ་རེད་དེ། ཐེན་རྒྱུ་མེད་རེད་དེ། དེ་ནི་ཁྱེད་ནང་པ་ནང་ཐང་ཆེན་ཡིན་རེད་སོང་། དེ་ནི་ཚེ་འདི་ལས་ད་ད་རེས་ང་རང་ཚོ་ལས་འོ་ཅི་ཟེར་གི་ལེ་རོ་གོ། མི་ལུས་ཡག་མོ་རེ་ཐོབ་བསྡད་ལེ་རེད། དམ་པའི་གི་ཆོས་སྒྲུབ་ལུགས་ཀྱི་ཆ་རྐྱེན་ཨ་ན་མ་ན་རེ་འདི་ཡིན་བསྡད་ལེ་རེད། འདི་གི་གོ་སྐབས་བཟང་པོ་དེ་འདི་ཡིན་པའི་གི་ཚེ་ན། དེ་ནི་ཐམས་ཅད་ཚང་མ་ཞིག་འཁོར་བ་ལས་ཐར་ལེ་གྱི་ཅི་དྲག་ན་སོང་ལེ་གྱི་ད་དེ་རིང་སོང་ན་འགྱུར་ལྡོག་ཅིག་ཐུག་ཐུབ་གི་ལེ་རེད། དེ་སྔའི་འདྲ་གི་རིགས་ནོ་འཁོར་བ་ལས་ཐར་དགོས་སྣང་ཅི་ཁ་ལེ་མ་རེད། ཆོས་ཀྱི་རྩ་བ་ནང་ཁོ་ལེ་ཡིན་གོ། འོ་ཐར་ན་ཅི་དགའ་ལེ་མ་རེད། ད་ནས་བཟུང་སྟེ་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཞིག་རེད་རེད་གི་དུས། འདི་ལས་ཅིག་ཐར་རོགས་བྱས་ན་ཐར་ལེ་གི་གོ་སྐབས་ཅིག་ཡོད་ན་ཨ་རེ། ད་ཚེ་འདི་དང་སྙིང་པོ་དྲང་མོ་ཡོད་མ་རེད། ཁྱེད་རྣམ་པ་ནི། ག་ཚད་ཤེས་རོགས་བྱས་ག་ཚད་ཤེས་རོགས་བྱས་དེ་ན་ཤུ་རིན་ལེ་རེད། མི་ཤུ་རང་དབང་ཡོད་ལེ་མ་རེད། རྒྱལ་པོ་དེ་ཚོ་ཐམས་ཅད་དབང་ཆ་ལ་དགའ་ལེ་རེད་དེ། ཁོ་རང་ཚོ་ཤི་འགྲོ་དུས་དབང་ཆ་ཁུར་འགྲོ་ས་ཡོད་ལེ་མ་རེད། དེ་ནས་རྒྱུ་བཟང་དུ་མི་དེ་ཚོ་རྒྱུ་ལ་དགའ་ལེ་རེད་དེ། ཤི་འགྲོ་བའི་གི་ཚེ་ན་རྒྱུ་དེ་ཡོངས་སུ་རྫོགས་པ་འགག་གི་ལེ་རེད། ཕ་མ་ནི་བུ་རྒྱུད་ལ་བརྩེ་བ་ཡོད་ལེ་རེད། མེད་མི་སུ་ཡོད་དེ། ཤི་བའི་གི་ཚེ་ན་བུ་རྒྱུད་གཅིག་ཀྱང་ཁྲིད་འོང་ཡོད་ལེ་མ་རེད་དེ། དེ་ནས་ང་རང་ཚོ་དེ་སྔའི་ཡིན་དུ་མགོ་འཁོར་མི་འདུག་ལེ། ད་སོང་ནི་འགྱུར་བཅོས་རེ་གཏུག་གི་ལེ་རེད། སོང་ནི་འགྱུར་བཅོས་ཅི་འདྲ་གཏུག་གི་རུ་དགོས་ཟེར་ལེ་ཡིན་ན། ང་རྒྱལ་མི་བཟོ། ང་རྒྱུ་ཡོད་ཟས་ཡོད་མི་རིགས་མཐོན་པོ་ཡིན་སྐྱེ་བ་བཟང་པོ་ཡོད་སོང་སོང་འདྲ་མི་བཟོ། ང་ནི་ཁམས་གསུམ་འཁོར་བ་ན་ཡོད་པའི་གི་སོ་སོ་སྐྱེ་བོ་ཐ་མལ་པ་ལས་ངན་པ་ཅིག་སོང་སོང་འདྲ་དེ་བཟོ་གི་ལེ་རེད། ཅི་རུ་དགོས་ཚོད་དུ་ཁྱོད་རང་ཤི་དགོས་ལེ་རེད། ང་རྒྱལ་བཟོ་བ་ལས་མ་ང་རང་ཚོ། ཁྱོད་རོ་རེད་དེ་ལེ་རེད། རོ་ཞིག་ང་རྒྱལ་བཟོ་རྒྱུ་ཡོད་ས་ཨ་རེད་ང་རང་ཚོ། ཡོད་ས་མ་རེད་ལེ། དེ་སྔ་ཕྱི་ཙམ་རེད་མ་གཏོགས་ང་ཚོ་རོ་རེད། ཚང་མ་རོ་རེད། དེ་ནས་གཅིག་བཤད་ན་ཉི་མ་10་གི་ནང་རོ་ཡིན་ནའང་ཅི་ཤེས། གཉིས་བཤད་ན་ལོ་གཅིག་གི་ནང་རོ་ཡིན་ནའང་ཅི་ཤེས། རོ་ཅི་ཤེས་ང་རྒྱལ་བཤད་བསྡད་ན་དེ་ནས་ཕན་ཐོགས་ཡོད་ས་ཨེ་རེད། དེ་ནས་ཁྱེད་རྣམ་པ་ནང་བཞིན་རྣམ་པ་ཀུན་ཏུ་ལས་རྒྱུ་མེད་ཟས་མེད་མདོག་མེད་དབང་ཆ་མེད་མི་དེ་སོགས་ལ་བརྙས་བཅོས་བྱེད་རྒྱུ་མཐོང་ཆུང་བྱེད་རྒྱུ་རྩ་བ་ནས་བཟོ་རུང་ལེ་མ་རེད། དེ་ནས་དེ་འདྲ་ཡིད་ལ་བཟུང་གི་ལེ་རེད། ད་མདོར་ན་ང་རང་ཚོ་རོ་ཡིན་པའི་གི་བློ་དེ་རྣམ་པ་ཀུན་ཏུ་ལ་འགོག་ཐུབ་ན་དེ་ནི་ཕན་ཐོགས་ཡོད་ཟེར། དེ་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཞིག་རེད་འདུག་དུས་ང་འདི་ལས་ཐར་ལེ་གྱི་ནགས་ཚལ་ན་དམྱལ་བ་ནི་སྡུག་བསྔལ་རེད། ཡི་དྭགས་ནི་སྡུག་བསྔལ་རེད། དུད་འགྲོ་ནི་སྡུག་བསྔལ་རེད། མི་དང་ལྷ་ནི་ལྷ་མ་ཡིན་ནི་སྡུག་བསྔལ་རེད། དཔེར་ན་ང་ཚོ་མི་ཡིན་ནའང་སྡུག་བསྔལ་ག་འདྲ་ཅིག་གི་ཁྱེད་རྣམ་པ་ནང་ད། སྡུག་བསྔལ་ངོས་མི་འཛིན་རེད་མ་གཏོགས་གི་ཧ་ལམ་ད་འཁོར་བ་ལས་ཐར་ལེ་གི་ཐལ་གྱི་འབར་རེ་ས་ཨེ་ཡོད་དགོས་ཟེར་མི་འདྲ་རེད། ཤེས་ནས་ད་ལྟའི་གི་དེ་ལས་ད་ལོ་ཉི་མ་དེ་རིང་ལ་ཐུག་གི་བར་དུ་ཁྱེད་རྣམ་པ་ནི་སྡུག་བསྔལ་ག་ཚད་ཅིག་མྱོང་མྱོང་། འོ་ཡ། ཕ་གི་སྡུག་བསྔལ་ཁྱེད་རྣམས་ཀྱིས་ཅི་ཚད་ཁུར་དགོས་ཐུག་མྱོང་། མ་གི་སྡུག་བསྔལ་ཅི་ཚད་ཁུར་དགོས་མྱོང་། བུ་རྒྱུད་ཀྱི་སྡུག་བསྔལ་དེ་ཅི་ཚད་མྱོང་མྱོང་། དབྱར་ཁ་ཚ་ལེ་གི་སྡུག་བསྔལ་དེ་ཅི་ཚད་མྱོང་མྱོང་། དགུན་ཁ་གྲང་རླུང་གི་སྡུག་བསྔལ་དེ་ག་ཚད་ཅིག་མྱོང་མྱོང་། དེ་ང་ཚོ་སྡུག་བསྔལ་ཆུང་ཆུང་མདོ་ན་མྱོང་འདུག་གི་འདུག་དུས། འདི་ལས་ཐར་ལི་གི་རེ་བ་དེ་རྒྱག་གི་ལེ་རེད་ད། འདི་ལས་ཐར་ལི་གི་རེ་བ་དེ་རྒྱག་ན་དཔལ་འབྱོར་གྱི་གི་དེ་ནས་ང་ཚོ་གི་དེ་སྔའི་རེ་བ་རྒྱག་ཟིག་རེད་བདེ་སྣང་ཁ། དེ་ནོར་འཁྲུལ་རེད། ད་ནས་བཟུང་སྟེ་གསོན་འདུག་ཏུ་བཞུ་བཅུད་དུག་ལ་དམ་པའི་གི་ལྷ་ཆོས་ལ་འབད་རེ་འཁོར་བ་འདི་ལས་ཐར་ལི་གི་ཐབས་ཅིག་ཉི་མ་རེ་རེ་ཡིན་ནའང་ད་དེ་རིང་ངའི་འཇིག་རྟེན་གྱི་བྱ་བའང་འདི་ཡིན་ཏེ། འཁོར་བ་ལས་ཐར་རྩའི་བྱ་བའང་འདི་ཡིན་གསུངས་སོང་རེད། དེ་ནི་ཐམས་ཅད་ཚང་མ་ཞིག་མ་འཆུག་མེད། ཟས་ང་ཚོ་ཟས་འདི་ཟོས་ལེ་རེད། ཉི་མ་རེ་རེ་བཞིན་དུ་ཚེ་ཟད་འགྲོ་ཟོས་ལེ་རེད། སྐར་ཆ་རེ་རེ་བཞིན་དུ་ཆུ་ཚོད་རེ་རེ་བཞིན་དུ་ཚེ་ཟད་འགྲོ་ལེ་རེད། ཕངས་སེམས་འདྲ་ཅིག་བཤད་གི་ལེ་རེད། ཁྱེད་རྣམ་པ་ནང་ད་ངས་བ་དེ་བཞི་དེ་སོང་མ་འདུག་མེད། བ་ཅེ་བ་བཞི་ཅེ་བཞི་ཉི་མ་དེ་རིང་ཤི་སོང་ལེ་ཡིན་ན། ངན་སོང་ལ་སྐྱེ་ས་མེད་སོང་ལ་གི་ང་ཚོ་གདེང་ཚོད་ལྡན་བསྡད་ཟིག་གི་མི་སུ་ཡོད་སྐད་འབོད་རེད། དེ་ནས་དེ་འདྲ་ཡིད་ལ་བཟུང་ལས་མདོར་ན་རང་རང་སོ་སོ་གི་བཟོ་བཟོ་བཟོ་དགོས་རྒྱུ་དེ་གལ་ཆེན་པོ་ཞིག་རེད་བསྡད་པ་རེད། དེ་ནས་དེ་བས་ཀྱི་སྟེང་དུ་ལས་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ལས་དེ་ལས་སྣང་ཐག་ན་སོང་། དེ་ནས་རང་གི་མི་ལུས་འདི་འཕྲོ་བརླག་མི་གཏོང་སོང་། ཆོས་ཀྱི་ཆ་རྐྱེན་ཆེ་ཤོས་དེ་ད་དེ་རིང་འདྲ་ན་ཁྱེད་རྣམ་པ་གསར་པ་མང་པོ་གི་འདི་རེད། དཔེ་ཆ་ཤེས་ན་ཆོས་ཀྱི་ཆ་རྐྱེན་ཡོད། མ་ཤེས་ན་མེད། དཔལ་འབྱོར་ཡོད་ན་ཆོས་ཀྱི་ཆ་རྐྱེན་ཡོད། མེད་ན་མེད་མ་རེད། ཆོས་ཀྱི་ཆ་རྐྱེན་ཨང་དང་པོ་དེ་དད་པ་དང་ཡིད་ཆེས་རེད། དད་པ་དང་ཡིད་ཆེས་ཡག་པོ་ཡོད་ལེ་ཡིན་ན་ཆོས་ཡག་པོ་ཅིག་འགྲུབ་ལེ་རེད། དད་པ་དང་ཡིད་ཆེས་ཡག་པོ་ཅིག་མེད་ན་ཁྱོད་རང་གི་ཆོས་དེ་གཟུགས་བརྙན་ཙམ་རེད། ཆོས་དེ་འཇིག་རྟེན་དུ་གསལ་རྒྱུ་ཡོད་མ་རེད། ང་ཚོ་དེ་ཁྱེད་རྣམ་པ་ནང་དགོངས་དགོས་རྒྱུ་དེ་གལ་ཆེན་པོ་རེད། ངེད་རིགས་ནི་འཇིག་རྟེན་སྤྲང་མོ་དུས་རྒྱུན་འདྲེས་ཚར་དུས་ཆོས་ནང་ལ་གསལ་ཡོད་ལེ་རེད། ཆགས་སྡང་ཞིག་དཔེར་ན་ཆོས་བཤད་ནའང་ཕོ་ག་རེ་ཞིག་རེད་ཞིག་ཅིག་ཤོག་སྒྲུབ་ཟིན་ག་ངས་དེ་ངས་བཙལ་བྱེད་ཀྱི་འདུག་སོང་སོང་། འོ་ཅིག་རྒན་པ་ཚོ་ཡག་ཐག་ཟེར་ན་ངས་ཅིག་རྒན་པ་དེ་ངས་བཙལ་གྱི་བཟོ་དགོས་ཀྱི་འདུག་སོང་སོང་། འདས་པའི་རྒན་པ་དེ་བླ་མ་དེ་མཛད་འཕྲིན་རྒྱས་ཟེར་ན་ང་ཡི་བླ་མ་དེ་མཛད་འཕྲིན་རྒྱས་ཀྱི་བཟོ་དགོས་ཀྱི་འདུག་སོང་སོང་། ཕྲག་དོག་དང་འདྲེ་སེམས་ཀྱི་རང་གི་རེད། དེ་ཚོ་སྡིག་པ་རེད། རྩ་བ་ནས་བཟོ་རུང་ལེ་མ། བླ་མ་རྡོ་རྗེ་འཆང་གསུང་ལེ་རེད། ཅི་ལ་ཡིན་ན་ཚར་འགྲོ་ལེ་རེད་གསུང་ལེ། གསེར་ལ་གསེར་ཚར། དངུལ་ལ་དངུལ་ཚར། མང་ལ་མང་ཚར་གི་ལེ། ད་དེ་རིང་ཁ་སང་རྫུན་མ་ཅོ་ཅོང་གི་ལེ་འདྲ་འདྲ་རེད་ཡོད་ལེ་རེད། ཆོས་རེད་ན་ཆོས་རེད། མ་རེད་ན་ཆོས་མིན་རེད་འགྲོ་རྒྱུ་མ་གཏོགས་ཀྱི་ཆོས་ལ་ཆོས་ཚར་ཟེར་མི་འདྲ་དང་། ཆོས་ཆོས་འདྲ་ཟེར་མི་འདྲ་དེ་འདྲ་རྩ་བ་ནས་ཡོད་ལེ་མ་རེད། རེད་ན་ཆོས་རེད། མ་རེད་ན་ཆོས་མིན་རེད། ཆོས་རེད་དང་མི་རེད་ཀྱི་རྩ་བ་དེ་ཅི་ལ་བསམ་བློ་གཏོང་དགོས་རེད། གཞན་དང་འདི་ཕྱི་ལ་ཕན་པའི་གི་བྱ་བ་ཅིག་ནི་དམ་པའི་གི་ཆོས་རེད། དེ་ཁྱེད་རྣམ་པ་རྣམས་ཀྱི་ཡིད་ལ་ཟུངས། ཆོས་ཟེར་བ་དེ་མདོར་ན་ང་རང་ཚོ་ལ་སྤང་བླང་གཉིས་བཟོ་རྒྱུ་དེ་ཡོད་ལེ་རེད། ཆོས་བྱེད་ཟེར་དེ་ཁྱེད་རང་གོ་བ་ཅི་འདྲ་ལེན་ཟེར། ད་རྒྱུག་གི་རེད་འཕག་གི་རེད་དྲན་སྲིད་རེད་ལ་ཡ་ཕ་ཆེ་ཞིག་དེ་དེ་རིང་སྨྱུང་གནས་འདུག་ལྟོགས་འདུག་དེ་འདྲ་ཆོས་རེད་འདུག་ནང་ཁ་འདི་ལ། ཆོས་ཟེར་དེ་འདྲ་རེད་མ་གཙོ་བོ་དེ། ཆོས་བྱེད་ཟེར་ན་གཉེན་ཡག་མོ་བྱེད་ཟེར། ད་ཁྱེད་ནི་ཚོ་རེ་གི་ང་གཉེན་ཡག་མོ་ཡང་ཆོས་བྱེད་གི་རེད་མ་འདྲ་ལ་སོང་ན་ཡང་ཆོས་གཉེན་ཡག་མོ་ཡོད་མ་རེད། ཅི་རེད། ཆོས་ཆོས་བསྡད་ན་སོང་ཟེར་གི་ལ་དེ་དེ་ཆོས་གཉེན་ཡག་མོ་མེད་ཟེར། དེ་དེ་མི་སོང་མི་ཡི་སུ་ཡོད་ལིང་སོང་ན་ཡོད་ལེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཤེས། རང་སེམས་ཅན་གཞན་གྱི་དོན་དུ་དམྱལ་བ་མནར་མེད་ལ་སྐྱེ་བའི་གི་སྨོན་ལམ་མང་པོ་བྱས་ནས་སོང་། དེ་ཆོས་དེ་འདྲ་བརྗེད་ཨེ་ཉན། བརྗེད་རྒྱུ་མེད་གི་གཉིད་ལམ་འདྲ་གཉིད་ཨེ་ཉན། གཉིད་ལམ་གཉིད་མེད་གི་བརྗེད་གི་ས་ལའང་གི་སོང་སོང་འདྲ་བཤད་ཨེ་ཉན། ཆོས་བྱེད་ཟེར་དེ་ད་རྒྱ་ཉི་མའི་ཞིང་ཆོས་བཟང་པོ་བྱེད་ཡག་མོ་ཡག་བྱེད་ཀྱི་དེར་ཆོས་བྱེད་ཟེར། མ་ངང་ངང་ཞིག་མཛད། རྫིག་རྫིག་ཞིག་མཛད། ཕོ་ཁ་རི་བཟོ་མཛད། མགོ་རྣ་ཤོ་ཚོ་མཛད་ལ་ཆོས་ཟེར་ལེ་མ་རེད། ངན་པ་བཟང་པོ་བཟོ་མཛད་དེར་ཆོས་ཟེར་ལེ་རེད། འོ་ཡ། ད་ཁྱེད་ནང་ཤེས་དེ་ནི་ངན་པ་ཅི་ཡོད་ཡིན་ཤེས་སོང་ན་ཤེས་མ། ད་ངན་པ་མི་དགེ་བཅུ་ཁ་ཚང་ཞུས་ཟིན་ལེ། སྲོག་གཅོད་པ་དེ་ངན་པ་རེད། འོ་ཡ། རྐུ་བྱེད་རྒྱུ་དེ་ངན་པ་རེད། འདོད་ལོག་བཟོ་རྒྱུ་དེ་ངན་པ་རེད། དེ་སྤོང་དེ་ཆོས་བྱེད་ཟེར། འོ་ཡ། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་གསུམ་པོ་དེ་ངག་གི་ལས་ཀྱི་ངན་པ་རེད། དེ་གསུམ་སྤོང་རྒྱུ་དེ་ལས་ཆོས་བྱེད་ཟེར། སེམས་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་དེ་ནོར་འཁྲུལ། དེ་གསུམ་ཕར་སྤོང་ལས་དོན་ནི་དེ་ནས་བསམ་པ་བཟང་པོ་ཚུལ་བཞིན་དུ་ཆོས་བྱེད་ཟེར། མདོར་ན་ཆོས་བྱེད་ཟེར་དུས་ཅི་བྱེད་ཀྱི་རེད་ཟེར་ན། ལུས་ཀྱི་རྣམ་འགྱུར་ཡག་མོ་བྱེད། སྔར་དང་མི་འདྲ་ཞིང་གཞན་ལ་ཕན་པའི་གི་བྱ་བ་སྒྲུབ། ཁ་ཞིག་སྐད་ཆ་ཡག་མོ་བཤད། གཞན་ལ་གནོད་ལུགས་ཀྱི་བྱ་བ་དེ་ཕར་སྤོང་ལས་གཞན་ལ་ཕན་པའི་གི་སྐད་ཆ་རེ་བཤད། སེམས་ཤིག་གཞན་ལ་གནོད་ལུགས་ཀྱི་བསམ་མནོ་དེ་ཕར་སྤོང་ལས་གཞན་ལ་ཕན་ལུགས་ཀྱི་བསམ་མནོ་དེ་གཏོང་འོང་ན་ཆོས་བྱེད་ཟེར། ཁྱེད་ནི་ཚོ་རེ་ཆོས་འགྲུབ་སུ་ཡོད་ཤེས་མི་འགྲུབ་སུ་ཡོད་ཤེས་སོང་ཟེར་ན། ཚོ་རེ་ད་ཆོས་འགྲུབ་ཏུ་འདུག་ནས་སོང་ཟེར་ན་ཤེས་མ། ཆོས་བཞི་སྤྱོད་ཐུང་འགྲོ་ཟེར་ན་ཆོས་འགྲུབ་མེད་གི་ཟེར་དུ་ན་ཆོས་འགྲུབ་ཚར། སྔོན་མ་ཆོས་རྐུ་བྱེད་ཟེར་ན་ད་རྐུ་མི་བྱེད་སྤོང་ཚད་བྱས་ལ་བསྡད་ན་ཆོས་འགྲུབ་ཚར། སྔོན་ད་ཆོས་ཁོང་ཁྲོ་ཆུ་ཆུང་ཞིག་བཟའ་འཛིན་ཆུ་ཆུང་བྱེད་ཟེར་ན་ད་བཟའ་འཛིན་མི་བྱེད་རེ་འདོད་ནི་སྡོམ་ཚད་བྱས་ལ་འདོད་ནི་མཐོན་པོ་ཞིག་བསྡད་ན་ཆོས་འགྲུབ་ཟེར་དེ་རེད། མེད་ཆོས་འགྲུབ་ཟེར་གཉིད་ལམ་ཞིབ་མོ་མ་འདྲ་གཉིད་ནི་མི་འགྱུར། ལུས་པོ་ཡང་མོ་མ་འདྲ་རེད། ཚོ་རེ་འཕོག་འདུག་རྒྱུ་ཚོ་རེ་འདའ་འདུག་རྒྱུ་དེ་གཙོ་བོ་རེད་ཡོད་ལེ་མ་རེད། དེ་ནི་ཁྱེད་རྣམ་པ་ནི་ཆོས་སུ་གི་འགྲུབ་གི་ག་རེ་སེམས་ལ་གོ་རྟོགས་རེ་གཏོང་། ལྷག་པར་དུ་ད་ང་ས་ཆོས་ཀྱི་གཉིས་པ་དེ་ཚོ་འདྲ་ན་དཔེ་མ་སྲིད་ལས་ཡག་པོ་རེད། ང་རང་གིས་འོང་སོང་ཟེར། ཁྱེད་རྣམ་པ་ནང་བཞིན་ཡིན་བསམ་སྲོལ་གྱི་རེད། བདེ་བའི་རེད་བསམ་སྲོལ་གྱི་རེད། རེད་ཨེ་འགལ་མི་འགལ་རང་སེམས་ལ་ལྟོས། ཁྱེད་རྣམ་པ་ནང་རང་སེམས་འགྱུར་བ་ཐུག་གི་ན་ནི་ཕོ་རྒྱལ་ལེ་རེད། ང་རང་ཚོ་རང་གིས་མེད་ཀྱི་དོན་དག་འགྲུབ་ལེ་རེད། རང་སེམས་རྡོ་དགོས་པ་བཞིན་དུ་ས་ག་རེ་བསྡད་བསྡད་གི་ན་ནི་འགྱུར་བ་ཐུག་ཡོད་ལེ་མ་རེད། འགྱུར་བ་མི་ཐུག་རྒྱུ་འདི་ཅི་རེད་བསམ་ཚུལ་ཟེར་ཚོ་རེད། ཅི་ཡིན་ན་བསམ་ཟེར། འགྱུར་བ་མི་ཐུག་འདུག་གི་རྒྱུ་མཚན་དེ་ངས་ཀྱི་ཡིད་ཁུར་བྱས་ན་འགྱུར་བ་མི་གཏོང་རེད། འགྱུར་བ་མ་གཏོང་ན་འགྱུར་བ་ཐུག་རྒྱུ་ཡོད་མ་རེད་སུ་གཅིག་ལ། འོ་ཡ། འགྱུར་བ་གཏོང་ན་འགྱུར་བ་ཐུག་རྒྱུ་ལེ་རེད། དེ་བྱས་ན་ང་འགྱུར་བ་མི་གཏོང་དུ་ཅིར་ཐུག་བསམ་གི་རེད། ཚོ་རེ་བསམ་ཟེར་ན་ང་ལྷ་ཆོས་ནི་མང་པོ་ཤེས་ཟིག་ངས་བཟོད་པ་ནི་སྒོམ་ཟིག་སྒོམ་ནི་མི་ཚུགས། ངས་ཆོས་ནི་མང་པོ་ཤེས་ང་འཇོན་གྱི་མེད་ག་ཅི་ཡིན་ན་དེ་ཁྱོད་འགྱུར་བ་མི་གཏོང་རེད་ལ། ཁྱོད་དེ་རིང་འགྱུར་བ་གཏོང་ན་དེ་རིང་འགྱུར་བ་ཐུག་རེད། སང་ཉིན་འགྱུར་བ་གཏོང་ན་འགྱུར་བ་ཐུག་ལེ་རེད། ང་ཚོ་ཚང་མ་ཞིག་འགྱུར་བ་གཏོང་དགོས་དྲི་བླ་མས་ཡང་གཏོང་གི་རེད་ཟེར་སྨོན་ལམ་རྒྱག་ཁྱེད་རྣམ་པ་ནང་བཞིན་གཏོང་དགོས་དྲི་སྨོན་ལམ་རྒྱག་དེ་ཟིག་གི་འགྲུབ་རྒྱུ་ཡོད་མ་རེད། ངས་ཡང་ལག་ལེན་ཏིག་ཙེ་ཨེ་ཐོག་དང་ཁྱེད་རྣམ་པ་ནང་བཞིན་ཉི་མ་དེ་རིང་ནས་བཟུང་སྟེ་འགོ་བཙུགས་ནས་ལག་ལེན་བསྟར་གི་རེད་མེད། གྲ་སྒྲིག་ཅི་བྱུང་བཟོ་ལེ་འགྱུར་བ་ཞིག་ཐུག་ན་ཡག་པོ་རེད་ཡག་པོ་རེད་བསམ་བསམ་དེ་མ་བཤད་ཡག་མོ་རེད། སྔོན་ཐག་ཐད་ལ་ཡག་མོ་རེད་ལ་དེ། འོང་ད་ལྟའི་གི་ནང་ལ་ཡག་མོ་རེད་མ་ར་འགྱུར་བ་དེ་མ་ཐག་ཏུ་ཐུག་དགོས་རྒྱུ་དེ་གལ་ཆེན་པོ་རེད། འགྱུར་བ་རེ་རེ་ཐུག་ཤེས་ན་དགའ་དགའ་ཅིག་སྤྲོ་སྤྲོ་ཅིག་འོང་ངེས་དེ་ནི་ཆུང་ཆུང་ཏིག་ཙེ་ཐུག་ཐུག་སྤྲོ་མོ་དགའ་ར་ཁོང་ཚ་ཤོད་པ་སྤྲོ་མོ་ཐུག་ཚར་ཧོ་ལས་ཀྱི་སྤྲོ་མོ་ཡོད་མ་རེད། ཧོ་ལས་དགོས་ཀྱི་ཡོད་མ་རེད། ད་ང་རང་ཚོ་གི་བྱ་བ་དེ་ཚོ་ལས་མདོར་ན་དེ་ནས་སོང་མ་རྒྱག་གི་བར་དུ་ལས། དམ་པའི་གི་ལྷ་ཆོས་ཟེར་རྒྱུ་དེ་ལས་དེ་ནས་མཚམས་འཇོག་རྒྱུ་ཡོད་མ་རེད་དེ་ལས་ངས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་རང་གི་དབུ་དང་ཡན་ལག་ལ་སོགས་པ་སྦྱིན་པ་གཏོང་བ་དེའང་ཧོ་ལས་སུ་ཡོད་མ་ར་ངེས་དེ་ནི་གཏོང་སྐར་མ་རེ་ཚེ་བཅུ་རེ་ཚེ་བྲལ་ཏེ་ཧོ་སྤྲོ་མོ་ལས་རྒྱུ་ཡོད་མ་ར། དེ་ནི་འཇོག་ཟིན་གྱི་ན་དགའ་དགའ་ཅིག་སྤྲོ་སྤྲོ་ཅིག་ད་ཁྱོད་འབྲུག་ཏུ་ད་འོང་འབྲུག་ལི་རྗེས་དྲན་གི་རེད། དེ་འཇུ་སི་མེད་གི་ན་ཁྱོད་བླ་མ་ལ་ཡིད་ཆེས་མེད་རེད། ཡོད་མཛད་ན་མེད་རེད། ང་ཚོ་འདི་འདྲ་སོང་ལེ་རེད། བླ་མ་ལ་ཡིད་ཆེས་ཡོད་ཁྱོད་ལ་ཕོག་མཛད་ན་ཕོག་ཕོག་སོང་སོང་འདྲ་རེད་སོང་ལེ་རེད། བླ་མའི་གསུང་དེ་ཚོ་སྒྲུབ་ཀྱི་འདུག་འོང་གཏོང་སྙོང་ལས་ལུས་ལེ་རེད། དེ་དེ་ཚོ་ང་ཚོ་གི་བསམ་བློ་ནོར་འཁྲུལ་ཆེན་པོ་ཞིག་འཁོར་འདུག་སོང་ལེ་རེད། བླ་མ་ལ་ཡིད་ཆེས་ཡོད་ན་བླ་མའི་གི་བཀའ་ལ་ཡིད་ཆེས་ཡོད་གི་རེད། བླ་མའི་བཀའ་ལ་ཡིད་ཆེས་ཡོད་གི་ན་རང་གི་སྡིག་པ་སྤོང་གི་དགེ་བ་སྒྲུབ་གི་རེད། བླ་མ་ཐུགས་དེ་མཉེས་བྱེད་རྒྱུ་ཡོད་ལེ་མ་རེད། དེ་ངས་ཁོང་རྣམ་པ་ནང་ལ་ཁ་ཚོ་གཅིག་ཞུས་པ་ཡིན། ཁྱེད་རྣམ་པ་ནང་འདྲ་ཡིན་ན། བླ་མ་དགེ་བའི་བཤེས་གཉེན་ཡང་དག་པ་རེ་ཡོད་དགོས་རྒྱུ་དེ་གལ་ཆེན་པོ་རེད། བླ་མ་བསྟེན་རྒྱུ་དེ་ལའང་ཕྱོགས་རིས་དང་ཆགས་སྡང་གི་དབང་དུ་མ་སོང་བ་ཞིག་བསྟེན་དགོས་རྒྱུ་དེ་གལ་ཆེན་པོ་རེད། བླ་མ་ལས་བླ་མའི་གི་ཡོན་ཏན་དེ་ལྷག་པར་དུ་ཐུགས་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ལྡན་ལྡན་ཡིན་ན། རང་ལ་ཕན་ཆ་ཐོགས་ཆུང་ཐོགས་ཀྱི་ཐོགས་ལེ་རེད། བླ་མའི་གི་ཐུགས་རྒྱུད་ལ་ཡོན་ཏན་ལྡན་མེད་ན་རང་གི་བུ་ཡིན་ན། ངའི་རིགས་ཀྱི་བླ་མ་ཡིན་ན་ཅི་ཕན་ལེ་མ་རེད། ངའི་ཚེ་རྒན་པའི་གི་བླ་མ་ཡིན་ན་ཅི་ཕན་ལེ་མ་རེད། གཞན་མི་གི་དང་ཁྱོད་རང་གི་ལུས་ལ་སྐྱེས་པའི་གི་བུ་ཕྲུག་ཡིན་ནའང་བསྟེན་ལོ་ལེ་མ་རེད། བླ་མ་མཚན་ཉིད་དང་ལྡན་ལྡན་ན་མིང་ཐོབ་གི་ལེ་མ་རེད། ཁྲི་ཐོབ་གི་ལེ་མ་རེད། འོ་ཡ། དགྲ་བོ་གི་བུ་ཡིན་ནའང་དེ་ནི་ཁྱོད་རང་གི་བསྟེན་ལོ་ལེ་རེད་ཡ། བསྟེན་གི་རེད། བསྟེན་ཚར་དུས་སྐྱིད་པོ་གྲོགས་མོ་རྒྱུ་ཡོད་ད་ལེ་རེད། ད་དཔེར་ན་ང་རང་འདྲ་ཡིན་ན་མྱི་ཚེ་འདི་ཡི་གི་ནང་ལས་སེམས་སྤྲོ་ཤོས་ཤིག་ཤིག་དེ་ཅི་ལ་བཟོ་སོང་ཟེར་ན། ང་རང་རེ་འདྲ་ཡིན་ན་ད་གཞན་དག་སྣེ་གཅིག་འདི་ཡོད་སོང་ས་ཡོད་ད་ལེ་མེད། རྒྱུ་རིགས་སྐྱེ་གཟུགས་མདོར་ན་གོ་གནས་ལ་སོགས་པ་ཅི་ཡང་མེད་དེ། བླ་མ་མཚན་ཉིད་དང་ལྡན་པ་དེ་ནས་བདག་ཅག་གི་དྲིན་ཆེན་རྩ་བའི་བླ་མ་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ་ཕ་བླ་མ་རྡོ་རྗེ་འཆང་འཇམ་དབྱངས་བསྟན་པ་ཆེ་རབ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་དང་མཇལ་རྒྱུ་དེ་ང་རང་གི་མི་ཚེ་གཅིག་གི་སྐལ་བ་ཡིན་བསོད་ནམས་ཡིན་སོང་སོང་ན་ཅིག་སྐྱིད་པོ་བརྗོད་ལེ་ཡིན། དེ་ནས་ཁྱེད་རྣམ་པ་ནང་འདྲ་ཡིན་ན་ཁ་ཤས་ལ་བླ་མ་ཡག་མོ་རང་གི་དད་པ་ཡིད་ཆེས་བཟོ་ས་ཡོད་སྲིད་རེད། དེ་ཚོ་སེམས་སྐྱིད་པོ་ཡོད་ལེ་རེད། ཕ་མ་ཡོད་པའི་གི་སྤུ་གུ་ངོ་མ་འདྲ་བརྗོད་ལེ་རེད། སྐྱིད་ནའང་བླ་མ་ལ་རེ་བྱ། སྡུག་ནའང་བླ་མ་ལ་རེ་བྱ། བླ་མ་ལ་གསོལ་བ་འདེབས། བླ་མ་མེད་ཚར་ནས་བཟོ་དེ་ཕ་མ་མེད་པའི་གི་སྤུ་གུ་དང་འདྲ་འདྲ་རེད། ཚོ་རེ་བསམ་ན་ང་ལ་བླ་མ་བཅོལ་ལེ་མེད། དད་པ་སུ་ཞིག་ལ་བཅོལ་ལེ་མེད། མ་ཎི་ལ་བཅོལ་ལེ་མེད། ད་བླ་མ་ཅིག་ཆེན་པོ་ཅིག་དགོས་ལ་ལ་ཟེར་ལེ་རེད། ཁྱོད་རང་ལས་ཕ་མ་མེད་པའི་གི་དྭ་ཕྲུག་ཡིན་དུ་ཆོག་ཚར་ལེ་རེད། ཁྱོད་ཤ་ས་མེད་མི། རེ་ས་མེད་མི། ཚེ་འདི་ལ་ཡིད་ཆེས་བྱེད་ས་མེད་མི། འཆི་ཁ་ལ་གསོལ་བ་འདེབས་ས་མེད་མི། བར་དོ་ལ་ལམ་སྣ་འདྲེན་མི་མེད་མི། ཕྱི་མ་ལ་ངན་སོང་གི་སྡུག་བསྔལ་ལས་སྐྱོབ་མི་ཅིག་མེད་དེ་ར། དེ་ནས་ངང་ངང་རྫིག་རྫིག་བཟོ་འདུག་གི་ནས་ཅི་ཨེ་འདི་དགོས་སོང་སོང་འདྲ་ཅིག་མི་ཁ་ཤས་ཕྱིན་ཅི་ལོག་པ་གྲོགས་མེད་རེད་ལ་ཟེར་རེད། བླ་མ་སུ་ཞིག་ལ་བདེ་བའི་དད་པ་དགོས་སུ་ངས་ཅི་དགོས་ལེ་མེད། མ་ཎི་ལ་སུ་སུ་ཞིག་དགོས་སུ་ངས་ཅི་དགོས་ལེ་མེད། ང་ལ་བླ་མ་སུ་ཅི་ཡོད་ལེ་མེད་ཟེར་འགྲོ་ལེ་རེད། དང་རྫིག་རྫིག་འདྲ་ཞིག་བཟོ། ངང་ངང་འདྲ་ཞིག་བཟོ། ང་ཚོ་བླ་མ་རེ་ངེས་པ་ཅན་དུ་བསྟེན་གི་ལེ་རེད། འོང་ཁྱེད་རྣམ་པ་ནང་གོ་བ་ཕྱིན་ཅི་ལོག་ཏུ་ནི་ལེན་མ་འགྲོ། ང་བསྟེན་གི་རེད་ཟེར་ནི་མེད་ཁོ། དེ་བླ་མ་མཚན་ཉིད་དང་ལྡན་པ་བྱས་ནས་བསྟེན་གི་ལེ་རེད། དེ་མཚན་ཉིད་སུ་དང་ལྡན་གི་ན་དེ་བསྟེན་གི་ལེ་རེད། ས་སྐྱ་རྙིང་མ་བཀའ་ལུགས་དགེ་བརྒྱུད་ཟེར་བ་ལ་སོགས་དེ་ཚོ་ལས་ཁྱད་པར་དྲང་མོ་ཡོད་ལེ་མ་རེད། རང་རང་སོ་སོ་ལས་ལས་འབྲས་འགོག་པའི་གི་བླ་མ་རེ་རེ་འཕྲད་རྒྱུ་ལེ་རེད། ས་ཐོག་ལ་བླ་མ་བརྒྱ་ཡོད་ན་སེམས་ཐོག་བླ་མ་གཅིག་ཟེར་གྱི་འཕྲད་རྒྱུ་ལེ་རེད། ངེས་པ་ཅན་འདོད་ལེ་རེད། བླ་མ་མང་པོ་ལ་དད་པ་ཡོད་ལེ་ཡིན་ན་བླ་མ་གཅིག་གི་ཕན་ཐོགས་ཡོད་ཅེས་ལ་གི་སོ་འདྲ། བླ་མ་མང་པོ་ལ་བསྟེན་བསྡད་ནའང་བླ་མ་གཅིག་ལ་བསྟེན་འགྲོ་དུས་རང་གི་སེམས་ལ་འགྱུར་བ་ཐེབས་འགྲོ་མི་འདུག་དེ་འདྲ་ཡོད་ལེ་རེད། དེའི་བླ་མ་དེ་ལ་བསྟེན་གི་ལེ་རེད། ནོར་ཉན་ལེ་མ་འཁྲུལ་ཉན་ལེ་མ་ཟེར། འོ་ཡ། དེ་ནས་བླ་མ་ལ་བསྟེན་ཚར་དུས་བླ་མའི་བཀའ་སྒྲུབ་དགོས་རྒྱུ་དེ་གལ་ཆེན་པོ་རེད་ད་ལེ་རེད། བླ་མའི་བཀའ་དེ་དགེ་བ་སྒྲུབ་སྡིག་པ་སྤོང་རྒྱུ་དེ་ཡིན་པ་རེད། ད་མདོར་ན་ང་རང་ཚོ་གི་ཆོས་བྱེད་ཟེར་རྒྱུ་དེ་ད་ཁྱེད་རང་གིས་ཤེས་ཨེ་ཐུབ། ལུས་ངག་ཡིད་གསུམ་ངན་པ་ཕར་སྤོང་བཟང་པོ་ཡར་བྱེད་རྒྱུ་དེ། འོ་ཡ། དེ་ནས་ཁ་རྩང་ད་ལུས་ཀྱི་ངན་པ་གི་ནང་ནས་སྲོག་གཅོད་མ་བྱིན་ལེན་མི་ཚངས་སྤྱོད་གསུམ། ངག་གི་ངན་པ་ནི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ། ད་ཁྱེད་རང་བདེ་སྨོན་འདོན་ཤེས་མི་ནོ། དེ་མི་དགེ་བཅུ་བརྩི་ཤེས་ས་གི་ལ་བདེ་སྨོན་ནང་གསུང་བ་ལས་རི་ལ་དེ་དེ་ཚོ་སེམས་ལ་བཟུང་ལས་དོན་ཉི་མ་རེ་རེ་གོ་ལྡོག་ཆེ། ད་ནངས་ང་ཡར་ལངས་དུས་དེ་རིང་མི་གཉིས་མ་ལངས། རྫུན་དུ་ལབ་སྟེ། སྲོག་དུ་བཅད་དེ། མ་བྱིན་པ་དུ་བླངས་ཏེ། འོ་ཡ། ཕྲ་མ་ཚིག་རྩུབ་ངག་འཁྱལ་དུ་བཤད་དེ། བརྣབ་སེམས་གནོད་སེམས་དུ་བཤད་དེ། དེ་རིང་རྩིས་སྒྲུབ་ཅིག་བརྗོད་དོ། ངས་མི་ཕན་ལུགས་ཀྱི་བྱ་བ་རེ་བསྒྲུབས་ཚར་ལེ་རེད་ང་རང་ཚོ། དེ་ཁྱི་དེ་ཚོ་ཐམས་ཅད་ལོ་ཟིན་ནས་ངོ་གོ་དུས། དེ་ནས་ཡར་ཤོག་མར་ཤོག་བཟོ་ལེ་བཟོ་ནས། ལྟ་ས་མེད་བཟོ་ག་རེ་རེད། ང་རང་ཚོ་གི་དེ་ལས་ཀྱང་ཉེན་ཁ་ཆེ་བ། ཤི་ཚར་མ་ཐག་ཏུ་ཉི་མ་རེ་གི་སྡིག་པ་ཞིག་ཀྱང་དམྱལ་བ་ལ་འགྲོ་འདུག་གི་རེད། གཏན་འཁེལ་རེ་བཟོ་ཚར་ལེ་རེད། དེ་ལ་འགྱོད་པ་དྲག་པོ་གི་སྒོ་ནས་བཤགས་སྡོམ་བཟོ་གི་ལེ་རེད། ད་མི་དགེ་བཅུ་དེ་ཁྱེད་རྣམ་པ་རྣམས་བརྩི་ཤེས་ས་ཡོད་ལེ། སྲོག་གཅོད་རྒྱུ། མ་བྱིན་པ་ལེན་རྒྱུ། མི་ཚངས་པ་སྤྱོད་རྒྱུ་གསུམ། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི། བརྣབ་སེམས་གནོད་སེམས་ལོག་ལྟ། འོ་དེ་རེད། ད་དེ་གི་ནང་ནས་སྡིག་པ་ཆེ་ཤོས་དེ་འདྲ་རེད་ད་ལེ། ལུས་ཀྱི་སྒོ་འདྲ་ཡིན་ན་སྲོག་གཅོད་པ་དེ་སྡིག་པ་ཆེ་ཤོས་རེད། ངག་གི་སྒོ་འདྲ་ཡིན་ན། རྫུན་དེ་སྡིག་པ་ཆེ་ཤོས། དེ་ནི་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ནི་སྡིག་པ་ཆེ་ཆུང་ཆེ་ཆུང་རེད། ཁྱོད་རང་ཚོར་ངོས་ཟིན་ན་ཟེར་ཡིན་གི་རིགས་ནོར། ཡིད་ཀྱི་སྒོ་འདྲ་ཡིན་ན་ལོག་ལྟ་དེ་སྡིག་པ་ཆེ་ཤོས་རེད། དེ་ནི་གནོད་སེམས། དེ་ནི་བརྣབ་སེམས་དེ་སྡིག་པ་ཆུང་ཤོས་རེད། ད་ལུས་དང་ངག་གཉིས་ཀྱི་མི་དགེ་བ་དེ་གཉིས་འདྲ་གོང་མ་དེ་ཚོ་སྡིག་པ་ཆེ་ཟིན་གི་ལ། ཡིད་ཀྱི་སྡིག་པ་དེ་འདྲ་ཡིན་ན་འོག་མ་དེ་སྡིག་པ་ཆེ་ལེ་རེད། འོ་ཡ། དེ་ནི་དེ་ལས་སྣང་བ་ཡོད་མེད་ཅིག་ཡོད་ལེ་རེད། ལུས་ངག་གི་མི་དགེ་བ་བདུན་པོ་དེ་ལས་སྣང་བ་ཡོད་ལུགས་ཀྱི་གོ་སྐབས་ཅིག་ཡོད་ལེ་རེད། དཔེར་ན་ཟོག་མང་པོ་སྲོག་བཅད་པའི་ཆེད་དུ་གཅིག་བསད་དགོས་ན་སྲོག་གཅོད་པ་ལ་སྣང་བ་ཡོད་ལེ་རེད། བསམ་པ་བཟང་པོའི་གི་ཐོག་ནས། མི་100སྲོག་བླུ་ཐུབ་ས་གི་ན་མི་གཅིག་བསད་དགོས་ལ་ཡིན་ན་ཉེས་དམིགས་ཡོད་ལེ་མ་རེད། བསམ་པ་བཟང་པོའི་གི་ཐོག་ནས་བསད་པ་ཡིན་ན། འོ་ཡ། དེ་ནས་རྐུ་བྱེད་རྒྱུ་དེའི་གི་ནང་བཞིན་རེད། འབྱོར་ལྡན་ཕྱུག་པོ་དེ་ཚོ་ཐམས་ཅད་ཀྱིས་ཡར་མཆོད་མི་འདྲ་མར་ལ་སྦྱིན་མ་འདྲ་ན། རང་དོན་གྱི་འཁྲི་བ་རྩ་བ་ནས་མེད་པའི་གི་ཐོག་ནས་ཏིག་ཙེ་ཏིག་ཙེ་གཞན་ལ་སྦྱིན་པ་གཏོང་མི་རིགས་ཙམ་བྱས་པ་ན་ཉེས་དམིགས་མེད་ཟེར་ཏེ། ད་དེ་ང་རང་ཚོ་བ་གི་ན་དཀའ་མོ་རེད། དེ་ནས་ཅི་ཟེར་གི་རེད། རང་དོན་གྱི་འཁྲི་བ་རྩ་བ་ནས་མེད་རིགས་ཀྱི་ཕལ་ཆེར་བ་མ་རེད། ཕར་ཤོད་དགོས་ན་ཨེ་དགའ་དགའ་རེད། དེ་རེད། དེ་ད་ནི་ཡིན་ལེ་བཟུང་། དེ་ནས་འོ་ཡ། རྫུན་དེ་ཚོ་ཐམས་ཅད་ཅིག་ཆོས་ཞུ་ཡི་འདྲ་འགྲོ། ཆོས་སེམས་འདྲ་བཤད་ཚད་ཕན་སང་གི། འོ་རྒྱ་རིགས་འདྲ་མི་ཐུག་ཚད་ཕན་སང་གི་ན་ཏིག་ཙེ་ལ་གོ་ན་ཅི་འདུག་ལེ་མ་བསམ་པ་དཀར་པོ་རེད་ལ། དེ་སེམས་ལ་བཟུང་གི་རེད། དེ་ཕྲ་མ་དེ་འདྲ་ཡིན་ན་དཔེར་ན་ཆོས་པ་གཅིག་དང་ཆོས་མིན་གཅིག་གཉིས་གྲོགས་པོ་སྒྲིག་བཟོས་ན། ཆོས་པ་དེ་ཆོས་མིན་རེད་ལུགས་ཀྱི་ཉེན་ཁ། ནང་པ་དེ་ཕྱི་པ་རེད་ལུགས་ཀྱི་ཉེན་ཁ་ལ་སོགས་པ་འགི་ན། ཏིག་ཙེ་ཕྲ་མ་རྒྱག་དགོས་ན་བཤད་པ་ཆེན་པོ་ཡོད་ལེ་མ་རེད། འོ་ཡ། དེ་ནས། ཚིག་རྩུབ་དེ་འདྲ་ཡིན་ན། མི་དགེ་བ་བྱ་བ་བྱེད་མི་གི་མི་དེ་ཚོ་ཐམས་ཅད་ལ་སྡིགས་མི་གི་ཚིག་རྒྱག་དགོས་ལེ་ན་སྤོང་ཐུབ་ཙང་གི་ན། དེ་ནས་དཔེར་ན་བླ་མ་རྣམས་ཀྱིས་དཀའ་སྤྱད་མཛད་འདུག་ལེ་རེད་ལ། དེ་དེ་ཚོ་ཚིག་རྩུབ་རེད་ཡོད་ལེ་མ་རེད་ལ། དེ་འདྲ་འདྲ་ལ་སྣང་བ་ཡོད་ལེ་རེད་གསུངས་ལེ་རེད། ངག་འཁྱལ་འདྲ་ཡིན་ན་ད་མྱི་ཚོ་རེ་ཁ་རེ་ལ་གྲོང་དགའ་རེད། འདི་བཤད་དང་འདི་མི་བཤད་མེད་རེད་ཤེས། དེ་ནི་ཆོས་འདྲ་རེ་རེ་ཚེ་སྲས་ཨེ་ཐུག་བཏང་འདུག་བཞིན་དུ་ཁོ་གཅིག་ཆོས་ཉན་ལེ་གི་ཉེན་ཁ་གྲོང་མེད་ལེ་རེད། དེ་འདྲ་འདྲ་བྱས་ན་སྣང་བ་ཡོད་ལེ་རེད་གསུངས་ལེ་རེད། ད་ཡིད་ཀྱི་མི་དགེ་གསུམ་དེ་རྣམ་པ་ཀུན་ཏུ་ལས་སྣང་བ་ཡོད་ལུགས་ཀྱི་གོ་སྐབས་དང་དགོས་པ་ཡོད་ལུགས་ཀྱི་རྒྱུ་མཚན་ཡོད་མ་རེད། ཁྱོད་བརྣབ་སེམས་བཟོས་ཁོ་དང་གཞན་ལ་ཕན་སང་གི་སེམས་བསམ་མནོ་མ་རྩ་གཏོང་རྒྱུ་ཡོད་མ་རེད། ཁྱོད་གནོད་སེམས་བྱེད་ཁོ་དང་གཞན་ལ་ཕན་སང་གི་སེམས་བསམ་མནོ་རྩ་བ་ནས་ཡོད་ལེ་མ་རེད། ལོག་ལྟ་བྱེད་དགོས་ན་དེ་ནས་གཞན་ཕན་སང་ཡོད་མ་རེད། ལོག་ལྟ་ཟེར་རྒྱུ་དེ་རྒྱུན་ཆོག་པ་མཛད་ར་འདི་འདྲ་ཅིག་ཟེར་རེད། ད་ཁྱེད་རྣམ་པ་རྣམས། ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་རྒྱུ་དེ་མཐའ་གཅིག་ཏུ་བདེན་པ་ཡོད་མ་རེད། དེ་ཡིད་ཆེས་བྱེད་བྱེད་འགྲོ་རྒྱུ་དེ་ལོག་ལྟ་ཟེར་མེད། ཀོ་རེ་ཚེ་ལའང་གི་སོང་སོང་། ཀོ་རེ་ལའང་མི་གི་སོང་སོང་ང་ཚོ་ལ་རྒྱུག་ལེ་རེད། དེ་ཡིད་ལ་བཟུང་གི་ལ། དེ་ནས་དེའི་གི་རྣམ་སྨིན་དེ་མྱོང་དུས་དེ་ནས་ངས་ཁ་ཚོགས་ཞུས་ཡོད། ཁྱེད་རྣམ་པ་རྣམས་ཕལ་ཆེར་ཐུགས་རིག་ནས་དོན་ཆོས་མྱོང་རྒྱུ་ཟེར་ཅིག་བཤད་ནས་གཞན་ནས་མྱོང་རྒྱུ། ལན་གྲངས་གཞན་ནས་མྱོང་རྒྱུ་གསུངས་ཡོད་ལེ་རེད། དེ་གསུངས་སེམས་ལ་གསུངས་ཚུལ་དེ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ཤེས་ཡོད་ལེ་རེད། ཁྱེད་རྣམས་མི་ཤེས་མི་ཤེས་རང་ཤེས་རེད། ཕ་དཔེར་ན་ཁ་ཚོགས་ང་ཚོ་ཕོ་བ་དེ་འདྲ་ཇོག་ཐེ་ཁུ་ཟ་ཟ་ལ་དེ་རིང་གི་ལ་དེ་རིང་ལྟོགས་འདུག་རྒྱུ་འདི་མི་ཟ་རེ་རིང་གི་ལ། དེ་དེའུ་རྒྱུ་འབྲས་ལ་བརྟེན་ནས་དེ་འདྲ་ཡང་འབྱུང་འདུག་ཟེར། ཁ་ཚོགས་ནང་བར་དེ་ལ་ནང་སྲིང་མོ་གི་ལ་དེ་རིང་ཉི་མ་ཁ་ཚིག་འདུག་ཟེར་གི་ལ། འདི་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་རྒྱུ་དེ་བསླུ་བ་མེད་གི་ལ། དེ་ལས་རྒྱུ་འབྲས་ཟེར་རྒྱུ་དེ་འདྲ་ཟེར་ལེ། ཕར་ལ་ཕན་བཏགས་པ་དེ་ཚུར་ཡོང་མ་འཇུག་ཕར་ལ་གནོད་བྱས་པ་དེ་ཚུར་སྡུག་མ་འཇུག་དེ་འདྲ་རེད་ལེ། དེ་རྣམ་སྨིན་དེ་ངན་སོང་གསུམ་ལ་བཤད་འགྲོ་ཟེར་དེ་བཤད་གི་ལེ། མི་དགེ་བཅུ་གི་རྣམ་སྨིན་ལེ། མི་དགེ་བཅུ་ཁུག་ཆེན་པོ་དང་མང་པོ། འདི་ཞེ་སྡང་གི་ཀུན་ནས་བསླངས་ནས་བཤད་པ་ནི་དམྱལ་བ་ལ་བཤད་ལེ། མི་དགེ་བཅུ་གྲངས་འབྲིང་འབྲིང་ཙམ་དང་འདོད་ཆགས་ཀུན་ནས་བསླངས་ནས་བཤད་ན་ཡི་དྭགས་ལ་བཤད་འགྲོ་ལེ། མི་དགེ་བཅུ་དེ་ལས་ཀྱང་ཉུང་བ་ར་ར་ རེ་རེ་ཚད་དང་དེ་ནས་ཅི་ཟེར་གི་རེད་གོ། གཏི་མུག་གི་ཀུན་ནས་སློང་རེ་བྱས་ན་ཡི་དུད་འགྲོ་ལ་སྐྱེ་འགྲོ་རེད། དེ་ང་ཚོ་ཚང་མ་ཤེས་རེ་ཡིན་དེ་གི་ལ་ད་ལན་མང་པོ་གསོག་ཚར་སི་ལ། འོ་ཡ། དེ་ནས་མཐོང་ཆོས་མྱོང་འགྱུར་ཟེར། རྣམ་སྨིན་ཟེར་དེ་རེད། དེ་རྒྱུ་མཐུན་ཟེར་རྒྱུ་དེ་ལ་དེ་ཁ་ཚོགས་གཅིག་ཤོག་ཁོ་ཚ་སྲོག་གཅོད་ག་ན་ནས་ཅི་ཟེར་གི་ལ་རོ་གོ། ཚེ་ཐུང་རྒྱུ་དང་ནད་མང་རྒྱུ་རེད་རེད། རྐུ་བྱས་དོ་དོ་ནི་རང་ཉིད་སྤྲང་པོ་རེད་འགྲོ་རེད། ཚེ་འདི་ཕྱི་གཉིས་ཀ་ལ། དེ་ནས་འདོད་ལོག་བྱས་ད་ན་ནི་རང་གི་ཆུང་དུ་མ་དང་བཟའ་ཟླ་སུ་ཡིན་ན་མི་སྲུང་པའང་ཁོང་ཁྲོ་ཅོ་ཅོ་བཟོ་འདུག་གི་མི་འདུག་ཐུག་རེད། རྫུན་ལབ་བསྡད་ན་ནི་ག་ན་ཤེས་ཟེར་ན་སྐུད་པ་ཅིག་ཏུ་དེ་ཁྱེད་ཚོ་རེ་སྐུད་པ་དྲངས་དེ་ཨུ་ཐུ། མ་བྱས་ཟེར་དེ་བྱས་ཟེར། མ་གསུངས་ས་དེ་གསུངས་ཟེར་ཟེར་ཉེ་དྲང་ཀོ་ཨུ་ཐུ། ཅི་བཞིན་དེ་བཞིན་སྣེ་གཅིག་ཡོད་ལ་མ། ཤ་སྔ་མ་ཉུ་ཤུ་རྫུན་དྲི་མེད་ལ་ཡི་སང་གི་ལ་སོང་འདུག་ཅི་རང་རེད། དེ་དེ་འདྲ་རེད་དེ་ལ་རེད། དེ་ཕྲ་མས་ཤེས་ཉུང་མཛའ་དང་བྲལ་འགྲོ་ལེ་རེད་གསུངས་ལེ་རེད། དེ་ཚུལ་ཞིག་གཏོང་མི་ཉེས་པ་དེ། དེ་ནི་ང་ཆག་གི་རང་གི་ཚིག་མི་ཚིག་གནག་སེམས་ཀྱི་ཡིད་ལ་རེ་བ་འབྱུང་གནོད་སེམས་ཀྱི་དེ་ནས་འཇིགས་སྐྲག་འབྱུང་ལོག་ལྟ་གྱི་ལྟ་བ་ངན་པ་ལ་ཇེ་དལ་རེད་ཇེ་དལ་རེད་རེད་འགྲོ་རེད་གསུངས་ལེ་རེད། ད་དེ་རྣམ་སྨིན་རྒྱུ་མཐུན་ཟེར་གྱི་འདུག་མྱོང་བ་རྒྱུ་མཐུན་ཟེར། འདྲ་མོ་ལ་འདྲ་མོ་མྱོང་ཟེར་གི་ལ་དེ་མྱོང་བ་རྒྱུ་མཐུན་ཟེར་ལེ་རེད། ད་དང་པོ་ངན་སོང་གསུམ་ལ་སྐྱེ་ལ་དོན་སྡུག་བསྔལ་དེ་མྱོང་། དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་དེ་ལས་ཐར་ལས་མི་གི་ལུས་འདྲ་གཅིག་ལེན་ཡོད་རྒྱུ་ན་ད་འོང་འདི་ནང་མྱོང་འདུག་གི་རེད་གསུངས་རེད། ད་ལྟ་དཔེར་ན་ངའི་རིགས་ནང་ཨ་ན་ལས་མྱི་རེ་རེ་ལ་མདོག་འདྲ་མི་འདྲ་རེ་རེ་གི་ལ་དེ་རིགས་མི་ནོར་ལ་ཡོང་འགྲོ་གི་ལ། དེ་མྱི་རེ་རེ་ལ་བདེ་སྐྱིད་འདྲ་མི་འདྲ་རེ། མྱི་རེ་རེ་ལ་འཚོ་བ་འདྲ་མི་འདྲ་རེ་གི་ལ། འདི་ཅི་ལ་བརྟེན་ནས་འཇུག་མྱི་རེ་ལས་འདྲ་མི་འདྲ་རེ་སོགས། མྱི་རེ་ཞིག་རྒྱུ་རྐྱེན་འདྲ་མི་འདྲ་རེ་འཚོ་བ་རེ། དེ་འདི་འདྲ་རེ་འབྱུང་སྲིད་རེད། མེད་ཚེ་དེ་ནི་ཕལ་ཆེར་ངའི་རིགས་ནང་དཔེར་ན་ཕ་མ་གཅིག་གི་སྤུ་གུ་ཡིན་ནའང་འདྲ་མ་རེད་ལ། ཚོ་རེ་ནི་ཆོས་པ་འཇམ་པོ་ཤེས་ཡོད། ཚོ་རེ་ནི་གཙོ་དགུ་ངན་པ་མ་འཇོན་ཟིག་ཡོད་རེད་དེ། དེ་ཅ་ལག་འདྲ་ཟིག་ཡིན་ན་དཔེར་ན་བཟོ་འདྲ་གཅིག་ནི་བཟོ་དེ་དེ་ནི་ཡག་གི་འདྲ་འདྲ་རེད་དེ་གི་ལ། དེ་ང་ཚོ་མི་ཟེར་བཞིན་དེ་ལ་སྐྱེ་བ་སྔ་མའི་གི་བག་ཆགས་ཀྱི་སེམས་དེ་ལ་དེ་ནི་འདྲ་མི་འདྲ་འདྲེན་འགྲོ་རྒྱུ་དེ་འདིར་ཡིད་ཆེས་པ་དེ་བཟོ་གི་ལ་རེད། དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་གི་ཟེར་གི་ལ། མྱོང་བ་རྒྱུ་མཐུན་ཟེར་དེ་མདོར་ན། བྱེད་པ་རྒྱུ་མཐུན་ཟེར་རྒྱུ་དེ་མྱོང་བ་རྒྱུ་མཐུན་ཟེར་མི་གི་ལུས་ལེན་དུས་དེ་འདྲ་མྱོང་རེད། བྱེད་པ་རྒྱུ་མཐུན་ཟེར་ཚེ་འདིར་ཕར་ལྡོག་མ་ཐུབ་སྤོང་མ་ཐུབ་ལ་ཡིན་ན། དེ་སྡིག་པ་དེ་བྱེད་བྱེད་མེད་མེད་བྱེད་མེད་མེད་ཞིག་དེ་བྱེད་འགྲོ་འགྲོ་བྱེད་འགྲོ་འགྲོ། དཔེར་ན་སྲོག་གཅོད་དེ་ནི་ན་ཁྲ་དང་སྤྱང་ཀི་ལ་སོགས་པ་གི་ལུས་ལེན་འགྲོ་ལེ་རེད་ཟེར་ན་སྐྱེ་བ་རྗེས་མ་བྱུང་། དེ་ནི་རྐུ་བྱས་དེ་ན་ཙི་ཙི་ལ་སོགས་པ་གི་ལུས་ལེན། ད་དེ་འདྲའི་གི་སྒོ་ནས་མདོར་ན་ཕར་བྱེད་ངེས་རེད་འགྲོ། དེ་ལྡོག་འབྲས་ཟེར་རྒྱུ་དེ་སྲོག་གཅོད་སྒོ་ན་ནི། དེ་མྱི་ཚོ་རེ་ས་ཆ་སྡུག་མོ་གྲོང་མི་བཤད་དེ་གི་ལ་ངི་རིགས་ནི་གནས་སྐོར་ན་འགྲོ་དེ། ཨེ་ན་ཅི་ལ་འདུག་ཡིན་ཤི་ག་ཤི་བོད་མི་འགྲོ་སོང་འདུག་གི་བསྡད་བསྡད་གི་ལ། བོད་འགྲོ་རྒྱུ་མ་ཁོ་ལས་ངན་པ་ཚོ་ཚ་རེ་དེ་ན་འདུག་གི་ལ། ཚོ་རེ་རང་བའི་ལྷ་ངོ་མ་འདྲ་ཤི་མོ་ནི་དེ་ན་འདུག་རྒྱུ་མེད། མི་ཡོད་འདྲེ་འདྲ་ཅི་ས་བོད་འགྲོ་ལ་མྱི་སེར་སྐྱེ་འདུག་གི་འདུག་ལ། འདི་རྒྱུ་མཚན་ཅི་རེད། ཁོ་རང་གི་ལས་ངན་བསགས་པ་རེད་གསུངས་རེད། ས་ཕྱོགས་སྡུག་མོ་ལ་སྐྱེ་འགྲོ་རེད་གསུངས་རེད། སྲོག་གཅོད་བསྡད་ན། དེ་ནས་འོ་ཅི་ཟེར་གི་རེད་གོ། རྐུ་བྱས་བསྡད་ན་ནི་སེ་ར་ཆུ་ཆུང་བར་འདུག་ས་སེ་སེ་བ་ཆུ་ཆུང་གཏོང་འདུག་ས། དེ་ནས་འདོད་ལོག་བྱས་བསྡད་ན་ནི་རྡུལ་ཕྲན་འདུག་ས། རྫུན་བཤད་ནི་དྲི་ང་འདུག་ས། དེ་ཕྲ་མ་བཤད་ནི་ཐོག་མེད་ཡོད་ས། དེ་ནས་ཚིག་རྩུབ་བཤད་ནི་ཚ་སྒོ་ཅན། དེ་ནས་ཅི་ཟེར་གི་རེད་གོ། འོ། ངང་ཆགས་བཤད་ནས་དེ་ནས་དུས་ལོག་པ་ལ་སྐྱེ་འགྲོ་ལེ་རེད་གསུངས་རེད། གཡག་རྒན་བསྟན་ཞིག་ཡག་རྫས་ཀྱི་བཅུད་མི་མེད། དེ་ནས་གནག་སེམས་ཀྱི་འབྲས་བུ་ཕྲ་མོ་ཙི་མེ་འབྲས་བུ་ཆུང་ཆུང་ཙི་མེ་དོ་ཀ་ཚོ་རེ་གི་ཤིང་ནོ་རེ། དེ་ལོ་ཆུང་ཆུང་ཙི་མེ་བཤད་རྒྱུ་མི་ད་ལ་ཕེ་ཉི་མ་གཅིག་དེ་ཚུ་ཉི་མ་གཅིག་ལྔ་ནང་ཆད་པ་འདྲ་རྒྱུན་དུ་དེ་ལས་ཤིག་སྐྱེ་བ་སྔ་མ་གནག་སེམས་བཤད་ཁོ་ཟེར་ཟེར། གནོད་སེམས་ཤིག་དེ་ནས་འབྲས་བུ་དེ་ཚོ་ཁ་ཁ་ཟ་མི་ཉན་ལོ་མི་ཉན་མི་དེ་ནས་བྲོ་བ་མི་མི་རེད་འགྲོ་ཟེར། དེ་ནས་ཅི་ཟེར་གི་རེད། ལོག་ལྟ་བྱས་ན་ནི་འབྲས་བུ་ཟེར་ལས་གཏིང་ནས་ཡུལ་ཀ་དེ་ན་ལས་ཚོ་རེ་ལ་སྨིན་རྒྱུ་མེད་མི་ཞེ་ཐོང་འདྲ་ལས་རེད་དེ་ཟིན་གི་ལ་དེ་ན་འདྲ་ལ་བཤད་འགྲོ་རེད་གསུངས་ལེ་རེད། ཡུལ་ཀ་འདི་ནང་ངི་རིགས་ནང་ཤེས་བཞིན་འདི་ལས་ཤིག་བཟོས་ཟེར། རང་རང་སོ་སོ་སེམས་ལ་ཤེས་བཞིན་རེད་གི་ལ་འདིར་ངེས་པ་ཅན་དུ་འདི་ཡིན་འོ་ཡིན་ས་རེད། དེ་དཔེར་ན་ང་རང་ཚོ་ལྟོ་འདྲ་ཅིག་ཤོད་ན་དོ་ཀ་ཚོ་རེ་ཞིག་ཅི་ཤོད་ན་ཞིམ་པོ་འགྲོ་རེད། ཚོ་རེ་ནི་ཞིམ་ཞིམ་ཞིག་ཅི་ཤོད་ན་ཤོད་ཅིག་ཅི་ཡིན་ན་ཞིམ་པོ་མེད་གི་ལ་འདི་ལས་འོང་རེད་དེ་ལ་རེད། དེ་དེ་འདྲ་འདྲ་རེད་དེ་ལ་རེད། འོ་ཡ་ད་མདོར་ན་མི་དགེ་བཅུ་ཟེར་རྒྱུ་དེ་རྣམ་པ་ཀུན་ཏུ་ལས་དེ་ནི་ཉེས་དམིགས་ཆེན་པོ་རེད་གི་དེ་སྤོང་གི་ལེ་རེད། སྤོང་བ་གདམས་གི་ལེ་རེད། འོ་ཡ་ད་དེ་རིང་དགེ་བ་བཅུ་བཤད་ལེ་རེད། ད་དགེ་བ་བཅུ་བཤད་དེ་ཁྱེད་རང་ཅི་འདྲ་ཡིན་འགྲོ་ལྟོས་ཨ། སྲོག་གཅོད་པ་སྤོང་། མ་བྱིན་པ་ལེན་པ་སྤོང་། མི་ཚངས་པ་སྤྱོད་པ་སྤོང་། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་སྤོང་། བརྣབ་སེམས་གནོད་སེམས་ལོག་ལྟ་སྤོང་དགོས་ན་དགེ་བ་བཅུ་རེད། སྤོང་འོ་མི་སྤོང་བྱེད་འོ་མ་བྱས་ན་ཅི་རེད་ཟེར་ན་དགེ་བའོ་མ་རེད་སྡིག་པའོ་མ་རེད། དེ་ཁྱེད་རང་ཤེས་ཨེ་ཐེ། ཁྱོད་དགེ་བ་དུ་སྒྲུབ་ཀྱི། ལྔ་སྒྲུབ་ཀྱི། བཞི་སྒྲུབ་ཀྱི། དགུ་སྒྲུབ་ཀྱི། བརྒྱད་སྒྲུབ་ཀྱི་སོང་སོང་ན། དེ་ནི་རང་གི་ཅི་སྤོང་ཐུབ་ས་གི་ན་སྤོང་གི་རེད། གཉིད་སད་ལ་སྤོང་བཏང་ན་ར་རེད། གཉིད་སད་ལ་སྤོང་མ་བཏང་ན། ཉི་མ་རེ་རེ་ལ་དེ་རིང་ངི་རིང་ཚོ་སྤོང་དགོས་མི་སྤོང་རང་སྤོང་རེད་ལ་ཉུང་ན་ཡང་བསྡད་བསྡད་རེད་ལ་སྤོང་གི་རེད། ཆུ་ཚོད་རེ་ཚེ་སྤོང་ཐུབ་ན། ཉིན་རེ་སྤོང་ཉིན་རེ་མི་སྤོང་ལ་འདྲ་བཟོ་ཐུབ་ན། དེ་ནི་ང་ཚོ་དུས་རྒྱུན་འདྲ་ཡིན་ན་དཔེར་ན་གནམ་གང་དང་དེ་རིང་ཁ་ཚང་ཚེས་པ་15་ལ་ཤ་མི་ཟ་ལས། དེ་ནས་དཔེ་མ་སྲིད་ལུས་སྲོག་བཟང་པོ་ཞིག་དར་སོང་གི་ལ། འདི་ལྟ་བ་བཞིན་དུ། ཚེས་པ་15་དང་གནམ་གང་གཉིས་ལ་མི་དགེ་བཅུ་མི་བཟོ་ལས་ཀྱི་དམ་བཅའ་བཟོས་ན་དེ་བག་ཆགས་ཡོང་འཇོག་ལོ་རེད། དེ་ལྟ་དུ་ཡིན་རེད་བཟོ། བག་ཆགས་བཟོ་གི་ལ་རེད། འོ་ཡ། ད་སྤོང་རྒྱུ་བཅུ་དེ་དགེ་བ་བཅུ་ཡིན། དེ་ལ་ཁྱེད་རྣམས་སུ་ངེས་ཡོད། མི་བསྟན་ན་ནི་གཅིག་ངེས་གཉིས་ངེས་ན་ཁེར་འགེ་དེ་དེ་ནི་འོ་ཚོ་རེ་སྣེ་གཅིག་མི་ཨ་ལ་དོན་ངོ་ཚ་མོ་གྲོང་ཞིག་བསྡད་བསྡད་ན་ཤེས་མ་ལ། ང་དོ་ངས་ཤེས་སྣེ་གཅིག་ཡོད་མ། ངོ་མ་ངོ་ཚ་གི་ལ་རེད། འཕགས་པ་སྤྱན་རས་གཟིགས་དེ་རིང་མདུན་གྱི་ནམ་མཁའ་ན་བླ་མ་མང་པོ་གི་ལ་ཁོང་རྣམ་པ་ནང་བཞིན་སྒོམ་བཤད་འགྲེལ་བྱས་པ་ལ་རེད། དེས་མ་ཟད་པའི་ད་ནང་ང་འགྲོ་ནི་གདོང་ལེན་དུས་དེ་ན་ལས་དྲིན་ཆེན་རྩ་བའི་བླ་མ་ཨོ་ལི་གུ་བོད་ཀྱི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་མདུན་གྱི་ནམ་མཁའ་སྤྱན་དྲངས་པ་ལས། དེས་མ་ཟད་པའི་མགོ་གི་ལ་སྤྱན་རས་གཟིགས་རེ་རེ་སྒོམ་ནས་ལས་ལས། དེ་སྒོམ་མེད་ན་སངས་རྒྱས་བྱང་ཆུབ་སེམས་དཔའ་དང་ཀུན་ཏུ་ཐོགས་མེད་གཟིགས་ལྡན་པ་གསུངས་ནི་རེད། སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་གཉིད་ལོག་ནང་ཁ་ངན་ནས་གཉིད་ངི་རིགས་ནི་ཚང་མ་གཉིད་བཙུམ་དེ་ཚོ་སུ་གཅིག་མེད་གི་ལ་དྲན་ནས་ཅི་བས་ང་རིགས་མི་རིགས་རེ་མེད་གཉིད་འདི་གོང་གི་ལ་དེའི་སོ་ལྟ་འདྲ། ངི་རིགས་ཚོ་ལས་དང་ཉོན་མོངས་པའི་མི་རིགས་རེ་མེད་ཟེར། སངས་རྒྱས་བྱང་སེམས་དེ་ཚོ་གཟིགས་དེ་རེད། དེ་ངོ་ཚ་མོ་རེད་ངོ་མ། མ་ར་ཉོན་མོངས་པ་མི་འདི་འདྲ་ཞིག་སྡིག་པ་མི་འདི་འདྲ་སྤོང་མི་འདི་མི་འདི་སྤོང་ཐུབ་མ་ཐུབ་ལ་དྲན་ལ་ཞིག་སྤོང་རྒྱུ་གི་ནི་ཕན་ཡ་ཆེ་ཤོས་ཅི་ཡོད། ཁྱེད་རྣམ་པ་ནང་ང་འོ་དེ་ཡི་དགའ་ཚད་མེད་ཅི་རེད། ཁྱེད་ནི་ཅི་སྤོང་ཐུབ་ས་མེད་གི་ན་དེ་སྤོང་གི་རེད། ད་ཕན་ཡ་ཆེ་ཆེ་རེད། ད་ངོ་མ་དེ་སྤོང་ཐུབ་ས་མེད་གི་སོང་ལེ་རེད། ཨེ་ཡོད། ཚོ་རེ་སྐུ་འདྲ་ཞིག་རྒྱུ། ཚོ་རེ་ཞིག་ཤོ་འདྲ་ལ་རྒྱུ། ཚོ་རེ་ཞིག་བག་འདྲ་ལ། ཚོ་རེ་ཞིག་ཆང་ཨ་རག་དུ་བ་སྣ་བདུན་འདྲ་ལ། ད་སྤོང་ཅི་མི་ཐུབ་ཆེད་དུ་ན་དེ་སྤོང་དོ། དེ་ང་ལ་ཡ་རེ་རེ་ས་ཚོ་གོ་གི་མ་རེད་དོ། རེད་ད་རེད་དེ་རེད། ངེད་རེ་ཚོ་དགེ་སྡིག་ཟེར་རྒྱུ་འདི་གཉིས་ཀྱི་རིགས་མི་རིགས་ཀྱི་དོན་དག་མ་དེ་ཁྱེད་ནང་ཤེས་ཤེས་གྲོགས་མེད་ཆུ། སུ་དཔེ་ཟ་ལེ་དང་འདྲ་འདྲ་རེད་ཟེར་ལ་ངས་ཁ་ཚོང་། སུ་གཅིག་ཤི་མི་རིགས་ས་ཁྱོད་ཕི་ན་སུ་གཅིག་ཟོས་དོ་ཅི་རེད་ཐུ་ཐུ། ཁ་ཚ་དོ་ལ། རིགས་ས་ཟོས་ན་ཁ་ཚ་དོ་དེ་ལས་རིགས་མི་རིགས་ཁྱད་མེད་གི་ལ། ལས་རྒྱུ་འབྲས་ཟེར་རྒྱུ་དེ་རིགས་ས་སྣང་ནའང་ལས་རྒྱུ་འབྲས་ཡོད་ལེ་རེད། མི་རིགས་ས་སྣང་ནའང་ལས་རྒྱུ་འབྲས་ཡོད་ལེ་རེད། དེ་ཡིད་ལ་བཟུང་གི་ལེ་རེད། དེ་ནས་ཕྱི་རོལ་ནང་མི་རིགས་ས་འདྲ་ལྷོ་དུས་བླ་མ་དཀོན་མཆོག་གཟིགས་སོང་བས་སོང་ཡང་ཡང་ལྟ་ཅི་དང་ཀོ་ར་ཚེ་ཁ་གཟིགས་ན་ཤེས་ལེ་མ་རེད་གོ། དེ་ལྟ་ན་ཁྱོད་ཅི་བཟོ་འདི་ལེ་གསུངས་ན་ཅི་ཞིག་དེ་ལྟ་ན་འདྲ་རེད་དེ་ལེ་རེད། དེ་ནས་དེ་ཡིད་ལ་བཟུང་གི་རྒྱུ་དེ་གལ་ཆེན་པོ་རེད། རིགས་མི་རིགས་ཀྱི་གནད་འགག་མེད་གི་ལེ་དེ་བཟུང་། ད་མི་དགེ་བཅུ་སྤོང་རྒྱུ་དེ་དགེ་བ་བཅུ་རེད། ད་ཁྱེད་རྣམ་པ་དགེ་བ་བཅུ་ལྔ་དྲུག་བདུན་ཅི་བཟུང་ཡོད་ན་དེ་སེམས་ལ་བཟུང་། དེ་གི་སྟེང་དུ་དགེ་བཅུ་ཁྱད་པར་བ་ཟེར་གྱི་འོ་དགེ་བ་ནང་གི་ཡོ་བ་ཅིག་ཡོད་ལེ་རེད། ང་ཚོ་མྱི་ངན་པ་རེད་ངོ་མ་རེད། རྒྱུ་ཡིན་ནའང་ཡོ་བ་དགོས། མང་བ་དགོས། སྤུས་དག་དགོས། དེ་དགེ་བ་ཡིན་ནའང་ཁྱེད་རྣམས་ལ་མང་བ་ཨེ་དགོས་ལོས་དགོས། རྒྱུ་དགོས་མང་བ་དགོས། འདི་ལས་ཟ་རྒྱུ་མང་བ་དགོས། དེ་ནས་སྤུས་དག་དགོས་ལེ་རེད། ཡག་མོ་དགོས་ལེ་རེད། ད་སྤུས་དག་ཡག་མོ་དེ་ཅི་རེད། དགེ་བཅུ་ཁྱད་པར་ཅན་ཡིན་ཟེར་རྒྱུ་དེ་རེད། དགེ་བཅུ་ཁྱད་པར། དགེ་བཅུ་ཁྱད་པར་ཟེར་རྒྱུ་དེ་ཅི་རེད། སྲོག་གཅོད་ཕུད་སྤོང་ལས་ཚེ་ཐར་གཏོང་། རྐུ་བྱེད་རྒྱུ་སྤོང་ལས་དང་སྦྱིན་པ་གཏོང་། འདོད་ལོག་སྤོང་ལས་ཚུལ་ཁྲིམས་སྲུང་། རྫུན་སྤོང་ལས་བདེན་པ་བཤད། དེ་ནས་ཐང་འདྲ་ཡིན་ན་སྤོང་ལས་ཚུལ་གཅིག་སྒྲུབ་དགོས་ཟེར་མེད་གི་ལ། ད་ཚུལ་སྒྲུབ་གི་ལ། དགེ་བཅུ་ཁྱད་པར་ཅན་ཟེར་རྒྱུ་དེ། ཕྲ་མ་སྤོང་ལས་བདེན་པ་མ་འཐུང་ཟེར་དེ་ནི་ཚུར་འཐུང་ལས་ཨི་ཐན་དེ། ལྷག་པར་དུ་གཟའ་ཡ་ཚེ་རིང་འདྲ་དེ་སོགས་ཐམས་ཅད་ཚུར་ལོག་མ་འཐུང་མ་རིག་རིག་ཟིན་གི་ན། ནུས་པ་འདྲ་ཡོད། སྐད་ཆ་འདྲ་ཡག་མོ་བཤད་ཤེས་ལས་ན་རོགས་རོགས་པ་ཞིག་ཚུར་མཐུན་པོ་བཟོ་རོགས་བྱེད་གི་ལ་རེད་ལ། མྱི་ཚེ་དེར་རྗེ་རེ་རྗེ་རྒྱལ་མི་དགོས་རེད་ཟེར་ན། ཁྲི་ར་ར་རེ་རེ་ཡིན་ལས་ཞིག་ཆེ་ལ་ཡག་ཆེ་ལ། དེ་འདྲ་བཟོ་གི་རེད་མེད་དེ། དེ་ཚོ་ཐམས་ཅད་ད་རེས་གཏུགས་བསྡད་ན་ཉེས་དམིགས་ཚབས་ཆེན་རེད། དངོས་གནས་དྲང་གནས་རེད། དེ་བླ་མ་དང་ཆོས་ར་ལ་སོགས་པ་གཏུགས་དགོས་ནའང་ཉེས་པ་ཚབས་ཆེན་རེད་དེ། བཟའ་འཛིན་གཏུགས་རྒྱུ་དེའང་ངས་ཉེས་པ་ཚབས་ཆེན་ཞིག་རེད་གི་བཙོང་འདུག་ལ། སྤྱིར་བཟོས་དོ་དེ་ཁ་ཚང་ཁོ་རྫས་ལ་ལོ་རེ་རེ་ནང་བརྒྱ་རེ་300་རེ་ཚད་200་རེ་ཚད་དགོས་བར་ལ་དེ་དེའི་ཉེས་པ་ཆེ་བཅོས་ཡོད་ལ། དེ་དེ་འདྲ་བཟོ། དེ་ནས་ཅི་ཟེར་གི་ལ་རོ་གོ། ཨོ། ཚིག་རྩུབ་སྤོང་ལས་ཅི་སྙན་སྙན་དག་ཨོ་ཤེས་ལྟ། ངང་ཆགས་སྤོང་ལས་དགེ་སྦྱོར་བཟོ། བརྣབ་སེམས་སྤོང་ལས་དེ་སྔོན་ད་ཆོས་བྱེད་ཟེར་སོང་ནས་འཇུ་བཞུགས་ཟེར་གི་ལ་འཇུ་བཅོས་གཏུག་ཆོས་བྱེད་ཟེར་ཏེ་འཇུ་བཅོས་གཏུག་ཟེར་ན་ཅི་ཕ་རེ་ཐ། འཇུ་བཅོས་ཅི་འདྲ་གཏུག་གི་རེད་གྲོགས། དེ་སྔོན་པོ་ཕི་འདི་ང་ལེན་ན་མི་འདི་ང་ལེན་ན་སོང་ཟེར་ལ། ད་ཕི་འདི་སུ་ལ་ཡིན་དགོས་གི་འདུག་མི་འདི་སུ་ལ་ཡིན་དགོས་གི་འདུག་སོང་གཏོང་སེམས་བྱུང་གི་རེད། བརྣབ་སེམས་སྤོང་ལས་དེ་སྔོན་ཕི་འདི་འུ་ཁྱེད་གི་སོང་མི་འདི་འུ་ན་གི་སོང་། ཕི་འདི་འདི་སྡུག་མོ་རེའུ་རེ་སེང་གི་དེ་དགོས་འུ་དགོས་ང་ཆུང་དུས་དགྲ་བཟོ་ཐང་སོང་སོང་འདྲ་ང་རང་སོང་སོང་ཨེ་མི་རེད། དེ་ཚོ་སྤོང་ལས་དོན་ནི་ཕི་འདི་འུ་བདེ་གི་མི་འདི་འུ་ཤི་གི་སོང་སོང་པ་བཟང་པོ་བཟོ་གི་རེད། ལོག་ལྟ་སྤོང་ལས་དེ་སྔོན་ཚེ་སྔ་ཕྱི་སྐོར་སྐོར་བདེན་དུ་སྐོར་སྐོར་མི་བདེན་སོང་སོང་འདྲ་ལ་དེ་སྤོང་ལས་ཡིད་ཆེས་ཡང་དག་པ་ཞིག་བཟོ་གི་རེད། འོ་ཡ་ད་དགེ་བཅུ་ཁྱད་པར་ཅན་ཟེར་ལེ་རེད། ད་ཕན་ཡ་ཅི་ཡོད་རེད་ཟེར་ན་དགེ་བ་བཅུ་དེ་རང་གི་དེ་ནས་ཉན་ཐོས་དང་རང་རྒྱལ་ཐོབ་པའི་གི་ཆེད་དུ་སེམས་བསྐྱེད་བྱས་ན་ཉན་ཐོས་རང་རྒྱལ་གྱི་གོ་འཕང་ཐོབ་ལེ་རེད། བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཡོད་ན་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་འགྱུར་འགྲོ་ལེ་རེད། དེ་ནས་བྱེད་པ་རྒྱུ་རྣམ་སྨིན། མྱོང་བ་རྒྱུ་མཐུན་ལས་འབྲས། རྒྱུ་མཐུན་འབྲས་ན་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་གཉིས་ཡོད་རེད། མྱོང་བ་རྒྱུ་མཐུན་འབྲས་ཡིན་ན་དེ་ནས་རང་ཉིད་ས་ཕྱོགས་ག་ན་སྐྱེས་སོང་ན་ཚེ་རིང་ནད་མེད་ཡོད་རེད། སྲོག་གཅོད་སྤོང་བ་རེད། ཚོ་རེ་ན་རྒྱུ་མ་རྩ་མེད་ཡིན་ལ། ལམ་འགྲོ་རྒྱུག་ཆེ་མེད་སོང་རིང་གི་ལམ་འགྲོ་རྒྱུག་ཆེ་མ་རེད། སྐྱེ་བ་སྔ་མ་སྲོག་མ་བཅད་ཟེར། ཚོ་རེ་ཅི་བྱས་ན་གྲོང་ན་སྨན་ཞིག་མ་རྩ་མེད་ཕན་འདུག་ལ་བྱེད་རྒྱུ་ཅི་སྤྲོད་ཡོད་མ། དེ་ནས་སྲོག་གཅོད་དེ་ཟེར། ཚོ་རེ་ཞིག་ནད་ཚོ་རེ་ན་ཚ་རེ་གནོད་འགྲོ་ཡིན་ནོ་ཞུ་ཆོག་ག་ལྷག་པར་དུ་དབུས་གཙང་གི་མི་དེ་ཚོ་མང་ཤོས་གཙང་ལེ་རེད། ང་ཚ་མོ་དེ་མི་མང་ལེ་རེད། ང་གཅིག་གནོད་ཐག་ཁྱིམ་མཚེས་ཀྱི་མ་རྒན་ཞིག་གནོད་ཟིན་གྱི་འདུག་ཨང་། ག་དེ་ཚོར་མ་རྒན་བརྗོད་ར་དེ་གནོད་ཟིག་དེ་ཅོ་ཅོ་རེད། ཅིའི་ན་རེད་མ་རྒན་ཅིག་གནོད་ནོ་ཅོ་ཅོ་ག་འདིར་རྨོ་ལགས་ཅིག་དེ་ནོར་འཁྲུལ་ཆེན་པོ་རེད། སྲོག་གནོད་རེད། སྲོག་གཅོད་པ་གནོད་ཟེར་སྐྱེ་བ་སྔ་མ། རྨོ་ལགས་ཅོ་ཅོ་གནོད་འདུག་གི་ངེས་པ་ཡོད་མ་རེད། དེ་སྤོ་ལགས་ནང་བཞིན་མི་གནོད་རྒྱུ་མཚན་ཅི་ཡིན་ན་རེད། དེ་ཟེར་དུ་ལས་ནོར་འཁྲུལ། རྨོ་ལགས་ཅིག་གོས་ཅིག་སྤྲད་བཞག་དེ་ཞིག་ན་ཟེར། རྨོ་ལགས་ཅིག་ཟ་མ་ཅིག་སྤྲད་བཞག་དེ་ཡིན་ན་ཟེར། དེ་ཚོ་ནོར་འཁྲུལ་རེད། གཙོ་བོ་དེ་གཅིག་ན་བར། སྲོག་གཅོད་དགོས་ཟེར། ངས་ཟེར་ལེ། ཁྱེད་ཅི་ཨེ་དགོངས་ཟེར་ལེ་དགོངས་ཟེར་ལེ། ཅི་རེད་ཟེར་ཟེར་སྲོག་གཅོད་དགོས་ཟེར་ཟེར་ལེ། དེ་ཡིན་གྱི་མ་རེད་ཟེར་དེ་ངས་ཅི་ཟེར་ལེ། དེ་དེ་སོ་ད་རེད། དེ་ཚང་ཆེན་ཆོས་ཅི་ལ་ཤེས་ཟེར་ན་ཨ་ན་སངས་རྒྱས་ནང་གསུངས་པ་བླ་མ་གོང་མ་ནང་སྲོག་གཅོད་ན་ཚེ་ཐུང་ནད་མང་རེད་གསུངས་རེད། སྲོག་གཅོད་སྤོང་ནས་ཚེ་རིང་པོ་ནད་མེད་མི། ལོངས་སྤྱོད་ཚོ་རེ་ཆེ་ནོ་ཤོག་པོ་གྲོང་རེད། ཡོད་ཟིག་དེ་ཚོ་བོད་ཆོས་ཚོ་རེ་རྒྱུ་ཟས་ཚེ་ཅི་མེད་ན་ཁ་སྣུམ་པོ་ལོ་སྣུམ་པོ་མྱི་ཚེ་དེ་ལ་ཤོག་པོ་ཡི་དགའ་ཚེ་ཧོ་བ་ཇོ་ཇོ་ཁ་རྒྱ་གྲོ་གྲོ་ཁ་སེམས་ཤིག་ཤིག་ཁ་འགྲོ་ནི་མི་ཚོ་ཞིག་ཡོད་ད་ལེ། དེ་ཚོ་ཐམས་ཅད་སྐྱེ་བ་སྔ་མ་ལ་སྦྱིན་པ་གཏོང་དེ་ཚོ་གི་བཀའ་དྲིན་ཆེ། རྐུ་མ་བྱས་ན། འོ་ཡ། འདོད་ལོག་སྤོང་བ་ན་རང་ལ་ལྷ་ལྷ་མོ་ལྷ་ཕོ་ལྷ་མོ་ངོ་མ་འདྲ་ལས་དེ་ནི་བཟའ་ཟླ་ཐོབ་ལེ་རེད་གསུངས་ལེ་རེད། རྫུན་སྤོང་བ་ཅི་འདྲ་སྐུར་འདེབས་མ་རྩ་བྱེད་ཡོད་མ་མྱི་ཚོ་རེ་སྡུག་མོ་ཅི་དུ་བྱས་དེ་ན་སྡུག་མོ་བྱས་ཟེར་འདྲ་ཟེར་མྱི་ཁ་མ་རྩ་ཕོག་རྒྱུ་མེད་གི་ལ་དེ་ནི་ལོག་འགྲོ་རྒྱུ་འདུག་བ་སྐྱེ་བ་སྔ་མ་རྫུན་མ་ལབ་ཚེ་འདིར་རྫུན་མ་ལབ་ཟེར། ཕྲ་མ་སྤོང་བ་ཅི་འདྲ་གྲོགས་པོ་གྲོགས་མོ་ཅོ་ཅོ་རེད་འགྲོ་ཚོ་རེ་གྲོགས་པོ་གྲོགས་མོ་མང་པོ་གྲོགས་མོ་གི་ལ། དོ་ཀ་བསྡད་ཡུལ་ལུང་ནང་ཡིན་ནའང་ཡུལ་ལུང་དེ་ཡོངས་རྫོགས་ཉེ་རིང་རེད་དེར་ཟེར་མི་འདྲ། བཟའ་ཚང་གང་ཤེས་འོང་ང་འདི་ཆེ། བུ་བུ་མོ་ནང་ཤེས་འོང་ང་འདི་ཆེ། བཟའ་ཡ་ཚེ་རོགས་ཤེས་འོང་ང་འདི་ཆེ། བླ་མའི་འོང་ང་འདི་ཆེ། དེ་ང་ཡི་འདི་ཆེ་ཚེ་སུ་ཡོད་སོང་སོང་འདྲ་ཚོ་རེ་འགི་ལ། དེ་ཕྲ་མ་སྤོང་བར་གྱི་རྒྱུ་མཚན་རེད། ཕྲ་མ་སྤོང་དུ་ཚེ་འདི་ལ་ཡིན་ནའང་ཁོ་བོ་མི་མང་པོ་ཡིན་ལ་རེད། ཁ་ཉུང་ཉུང་རེད། ཡ་ཟེར་ཤི་ཟེར་ཤི་ལི་མ། རྒྱུ་མེད་ཉམ་ཆུང་རེད། ཁ་ཚ་མོ་རེད། ཡ་ར་རེད་ཟེར་དེ་ང་ཚོ་གི་སྙོག་ལས་ཁྲིད་རྒྱུ་ཡིན་ད་ལེ་རེད་ལ། ཁ་འགའ་མ་བཟུང་ཕྲ་མ་འགའ་སྦྱོར་ཕྲ་མ་འགའ་སྦྱོར་དེ་དང་དེ་གཅིག་ཤི་འོ་ཨེ་ས་ཉིན་དང་གཉིས་ཤི་འོ་ཨེ་ས་མི་ཉིན་དང་ཀོ་ཅི་འདྲེ་ཞིག་གོང་ཅི་ངོ་མ་འདྲ་ཞིག་དེ་ཁེ་རེ་ཐོ་རེ་འགྲོ་འདུག་གི་ན་ཤེས་མ་རེད། ཚོ་རེ་ཤོག་སྐར་མ་5་འགྲོ་འོང་ད་ན་ཤོག་ཚ་འོང་ཅི་ཤོག་འགྲོ་འོང་ད་ན་ཤོག་དེ་དེ་འདྲ་རེད་འགྲོ་འདུག་ལ། ཕྲ་མ་བྱས་པའི་གི་རྣམ་སྨིན་ཅིག་ཕྲ་མ་སྤོང་ན་ཤེས་མང་པོ་མཛའ་མང་པོ། དེ་ནས་ངག་འཁྱལ་སྤོང་དགོས་ན་རང་གི་ཚིག་བཙན་པོ་རེད་ཟེར། མྱི་ཚོ་རེ་སྐད་ཆ་བཤད་དགོས་ན་སུ་ཞིག་ཡིན་ན་རྣ་ཤོག་ལུང་མིན་གི་ལ། དེ་ངག་འཁྱལ་སྤོང་བའི་གི་ཕན་རེད་གསུངས་ལ། བརྣབ་སེམས་སྤོང་བ་ན་སེམས་ནང་སོང་ཅི་སོང་ན་ཚོ་རེ་བྱེད་ནོ་འགྲོ་འདུག་འདུག་འོ་ད་ལྟ་སྐྱེ་བ་སྔ་མ་བརྣབ་སེམས་སྤོང་བ་ཟེར། ཁྱོད་ཚོ་སྐྲག་དགོས་ས་འཇིགས་དགོས་ས་སུ་གཅིག་མེད་གི་ལ། ཕྱི་ནང་ལའང་དཔོན་པོ་ང་ཡིན་སེམས་འདྲ། རྒྱ་གར་ལའང་ང་སྐྲག་མི་དགོས། བུ་རྒྱུད་ལའང་ང་སྐྲག་མི་དགོས། སུ་གཅིག་སྐྲག་མི་དགོས་མིན་གི་ལ། དེ་ཚོ་དེ་ནི་གནོད་སེམས་སྤོང་བ་ཟེར། ཚོ་རེ་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ལས་དད་པ་ཆུང་ཆུང་གོང་ནས་བཅོས་མ་མ་ཡིན་པ་ཡོད་ཀྱི་དེ། དེ་ནི་རང་རང་སོ་སོའི་ལོག་ལྟ་སྤོང་ལུགས་ཀྱི་རྣམ་སྨིན་མྱོང་བ་རྒྱུན་དུ་དེ་འདྲ་ཡོད། བྱེད་པ་རྒྱུན་དུ་སོང་དགེ་བ་དེ་བྱེད་པ་ལས་དེ་སྤུ་གུ་ཚོ་རེ་ཚོ་ཚོ་རེ་ནས་འདོན་པ་འདོན་ཁོག་བྱེད་མི་འདྲ་སེམས་ཅན་ལས་ཕན་འདྲ་གཏོང་དུ་མི་འདྲ་ཡོད་ད་ལ་དེ་ངེས་པ་ཅན་འདིར། དེ་ངེས་པ་ཅན་འདི་ཡིན་སོང་དུ་ང་འདྲ་ཡིན་ན་དཔེར་ན་ད་ང་ཚོ་གཉིས་ཆུང་ཁོ་སྤུ་གུ་ཁོ་རྩེད་མོ་རྩེ་ནས་འགྲོ་འདུག་ད། དེ་འགྲོ་འདུག་དུས་ཚོ་རེ་ཞིག་ཤོང་མཁན་ཡིན་ཁོག་ཞིག་སྤོ་གདོང་ཁོག་ཞིག་ལག་པ་ནང་ལེ། ཚོ་རེ་ཟོག་ཡིན་ཁོག་བཟོ་ད། ད་ང་དང་དེ་དུས་ཅི་ཟེར་གི་ལེ་ར་གོ། ཟོག་ཡིན་ཁོག་འཛིན་པའི་སྤོ་ལེན་ཁོག་འགའ་རྩེ་མ་ཉིན། དེ་ནས་ཚོ་ཤིང་དེ་ནང་ཟོག་ཡིན་ཁོག་ཅུ་ཅུང་བཟོ་ད། ད་སྤོ་ལེན་མི་རེད་ན་རུང་མ་རེད། ཚོ་རེ་དེ་སྤོ་ལེན་མི་ཅུ་ཅུང་ཡིན་ཁོག་ཞིག་དེ་ནས་ངེད་ནོ་རྒྱལ་དུ་དྲི་མ་བཟོ་ལ་འཐེན་ཟིག་ད། དེ་ད་ས་དེ་ཚོ་ད་དུས་ཟོག་ཡིན་ཁོག་བཟོ་མི་དེ་ནི་བླ་མ་ཨ་ནེ་འདྲ་ག་ས་རེད་རེད་གོ་ཤོག་འདྲ་ཅིག་ངས་ཡིན་སྲིད་སོང་ལེ། དེ་སྤོ་ལེན་ཁོག་བཟོ་མི་དེ་ནི་སྤོ་དོ་ལེན་སྲིད་མེད་གི་ད་ད་ལྟ་ཉེ་ཆར་བུ་མོ་རེད་ལེ། དེ་སྐྱེ་བ་སྔ་མའི་གོ་ཤོག་ཟེར་དེ་འདྲ་ཡིན་ལེ། ཚོ་རེ་ཆུང་ཆུང་གོང་ནས་སྐུ་འདྲ་ཨ་ལན་ད་དེ་ནི་འབུ་གསོད་དུས་འབུ་བསད། བྱི་བསད་དུས་བྱི་བསད། ཟོག་བསད་དུས་ཟོག་བསད། མྱི་བསད་དུས་མྱི་བསད་ལ་སྐྱེ་བ་སྔ་མའི་སྡིག་པ་གང་ཟེར། ཁྱེད་ནོ་རྒད་པོ་ནོ་སྤོང་དགོས་རྒྱུ་དེ་དེ་འདྲ་རེད། ཚོ་རེ་ཟེར་རུ་དགོས་ད་ཅི་སྤོང་འདུག་བྱེད་ཐུབ་ས་མེད་གི་ལ་ཟེར། བག་ཆགས་ལྡོག་དགོས་ལ་རེད། བླ་མ་རྡོ་རྗེ་འཆང་འདྲ་ཡིན་ན་རྒད་པོ་ཅི་དེ་ཡིན་ན་སྤོང་ཕྱིར་ཅི་ཡིན་ན་སྤོང་ཕྱིར། དེ་ཚོ་བག་ཆགས་ལྡོག་པའི་གི་ཆེད་དུ་ཨེ་ར་དེ་ཨེ་འདི་ནོ་བྱེད་པ་རྒྱུན་དུ་གང་འགྲོ་མཛད་གི་ལ། ད་ངི་རིགས་ཚོ་དགེ་བ་རེ་གི་བག་ཆགས་སྒོ་ལ་ཕི་ཤེས་རྒྱུ་ཡིན། མྱི་ཚེ་དེ་ལ་སྡུག་པ་བཟོ་བཟོ་བཟོ་ད་ཚ་དེ་ཅི་བཟོ་འདི་བཟོ་ཅི་ཡོད་མ་དེ་ལ་དེ་ཤི་ཁ་དེ་ནང་ལ་བསམ་པ་བཟང་པོ་ཅིག་བྱང་ཆུབ་ཀྱི་སེམས་ཤི་ཤི་སོང་ལེ་ཡིན་ན་སྐྱེ་བ་རྗེས་མ་ང་ཚོ་མི་ལུས་དོན་ལ་དེ་ནི་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་དང་འཕྲད་ལ་བྱང་ཆུབ་སེམས་སྣང་ལ་ཐོས་པ་ཙམ་གྱིས་བརྗོད་བཤད་འགྲོ་གི་དེ་བསླུ་བ་མེད་པ་རེད། ང་ཚོ་ཚོ་རེ་གི་འདི་ན་དཔེར་ན་ཆོས་ར་བཙལ་དུས་ཚ་ཟིན་རེད་འུ་ཟིན་རེད་འདྲ་རེད། བསམ་པ་བཟང་པོ་འདྲ་དུས་རྒྱུན་དང་མ་འདྲ་རེ་བཤད་ཨུ་ཐུ་བག་ཆགས་ཡོད་འདུག་དོ། ཚོ་རེ་ཅི་བཤད་དེ་ནི་མྱི་ཁ་ཁ་བདེ་རེད་ལས་སོང་སོང་འདྲ་རེད་ཚོད་ན་ཤེས་མ་རེད། དེ་དེ་འདྲ་འདྲ་མྱི་ཁ་ཁ་འོ་ཅི་བདེ་ཡིན་ནའོ་ཅི་ཨེ་བདེ་འོ་ཅི་ཤེས་དེ་ཁྱོད་རང་ཆོས་ལ་བག་ཆགས་མེད་རེད། དེ་ལྟ་དུ་ཡིད་ལ་བཟུང་། དེ་གདོན་འདྲེ་འོང་ད་ཐ་དེ་དང་འདྲ་འདྲ་རེད། ས་ཕྱོགས་གཟི་བརྗིད་ཆེན་པོ་ལ་སྐྱེ་ས། སད་སེར་མེད་ས་ལ་སྐྱེ་ས། སྡུག་མི་འཁྲིད་ས། དྲི་མི་ང་ས། མཐོ་དམན་མེད་ས། ཚ་དགོས་མེད་ས། དུག་ལོག་མེད་ས། འབྲས་བུ་ཞིམ་པོ་ཡོད་ས། ཆེན་པོ་ཡོད་ས་ལ་དེ་རེ་སྐྱེ་འགྲོ་རེད། དེ་འདྲ་གི་ཤེས་མོ་ཡིན་ལེ་རེད། དེ་དགེ་བའི་གི་འབྲས་བུ་མྱོང་ལུགས་དེ་ལ་རྣམ་པ་གསུམ་ཡོད་ལེ་རེད། ཚོ་རེ་ཚེ་འདི་ལ་སྨིན་ཡོད། ཚོ་རེ་སྐྱེ་བ་རྗེས་མ་ལ་སྨིན་ཡོད། ཚོ་རེ་ཕྱི་མའི་ཕྱི་མ་ལ་སྨིན་མི་གསུངས་ཡོད་ར། དེ་ཡིད་ཆེས་གི་ལེ་རེད། དཔེར་ན་དེ་ནས་ང་ཚོ་ལ་སྟོན་པའི་ཆོས་ཡོད་རེད། དེ་དེ་བྱས་ནོ་སེམས་ལ་བཟུང་དང་། སྡིག་ཅན་དེ་ཚོ་ཐམས་ཅད་དམྱལ་བ་ལ་སྐྱེ་ཞིང་སྐྱེས་པ་བསོད་ནམས་མེ་ལྟར་དུ་འབར་འགྲོ་རེད་གསུངས་རེད། དེ་ནས་ཅི་ཟེར་གི་རེད་རོ་གོ། བསོད་ཅན་དེ་ཚོ་སངས་རྒྱས་ཐོབ་ཞིང་སྐྱེས་པ་བར་ཆད་མེ་ལྟར་དུ་འཚུབ་ལེ་རེད་གསུངས་རེད། ད་དེ་གཏམ་རྒྱུད་ཀྱི་ལེ་རེད། སྔོན་གྱི་དུས་སུ་ལེ། ཉི་འོད་ཀྱི་རྒྱལ་པོ་ཟེར་ལེ་ཅིག་ད་ཕར་རྒྱ་གར་ག་ན་ཡོད་ད་ཟེར་ན་ཡོད་ད་ཟེར་ས་རེད། ད་དེ་ན་ལས་འཕགས་པ་ཀ་ཏྱ་ཡ་ན་ཟེར་ལེ་དེ་སློང་མོ་བྱེད་འགྲོ་ད་ལེ་རེད་གསུངས་ལེ་རེད། ཁོང་སློང་མ་བྱེད་འགྲོ་དུས་དེ་ནས་ཉི་འོད་རྒྱལ་པོ་སྒྲ་སྒྲོགས་གཙུག་ཕུད་ཀྱིས་མཛད་ལོ་རེད། ད་དེ་ན་ཡོད་ཀ་དེ་ན་བྱེད་འགྲོ་དུས་ཁོང་སློང་མོ་མ་ཡིན་ཟེར་ཟེར། ད་ཁོ་རྫུན་མ་རེད་ཟེར། དེ་ཡིན་རྒྱུ་ཐུབ་པ་གི་སློབ་མ་དེ་འདྲ་ཡིན་ས་ལོ་རེད། དེ་འདྲ་བྱེད་འགྲོ་དུས་དེ་སློང་མོ་མི་ཡིན་པའི་གི་ཁ་དེ་ན་ལས་རྒྱལ་པོ་འཁོར་དང་བཅས་པ་གི་ཁོང་གི་མགོ་ལ་དེ་ན་ཐལ་བ་པ་རེ་པ་རེ་རྒྱག་ལ་སྤྲོ་པོ་ཟིག་རེད་ཟེར་ནི་རེད། དེ་རྒྱུག་འགྲོ་དུས་ཁོང་ནོ་བསོད་ནམས་ཟད་སུ་ཟིག་ས་རེད། སྐྱེ་བ་སྔ་མའི་གི་ཚང་མ། ཁོང་ནོ་བསོད་ནམས་དེ་ཟད་ཡག་རེད་མི་ཐུབ་ཟད་ལ་ཁ་རེད་དུས། དེ་ནས་ནམ་མཁའ་ནང་མི་གཟི་གསེར་བྱུ་རུ་དངུལ་འབྲུ་ལ་སོགས་པ་གི་ཆར་བབས་ཟེར་ཟེར། ད་རྒྱལ་པོའི་གི་བསོད་ནམས་རེད་ཟེར་ལེ། དེ་ནས་ཁོ་རང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ལེ་རེད་ཟེར། ཉི་མ་བདུན་ལ། དེ་ཉི་མ་བདུན་ལ་རིན་པོ་ཆེ་གི་འབྲུ་གི་ཆར་བབས། འབྲུ་གི་ཆར་བབས། རིན་པོ་ཆེ་གི་ཆར་བབས་དེ་དེ་དགའ་གི་རེད་ལ། ད་ཚེ་སྔ་ཕྱི་ཡོད་ས་མེད་གི་ལས་རྒྱུ་འདྲ་བསྡད་ས་མེད་གི་སོང་སོང་འདྲ་བྱས་ཀྱི། ཉི་མ་བདུན་དེ་རེད་ད་རེད། དེ་ནས་བྱེ་མ་གི་ཆར་བཅོ་ལེ་ཡུལ་ཁམས་དེ་ལྷག་སུ་ཟེར་ཟེར་ལོ་རྒྱུས་བཤད་རྒྱུ་ད་རེད་རེད་གསུངས་རེད། དེ་ངེ་རིགས་ནང་ཚོ་རེ་སྡུག་པ་ཆེ་བཟོ་བཟོ་སྲིད་དུ་ལམ་ལ་ཆས་འགྲོ་འགྲོ་འགྲོ་རྒྱུ་ངེས་པ་ཅན་དུ་འགྲོ་ལེ་རེད། དེ་ཚོ་ཅི་རེད་ཟེར་དོ། རང་གི་སྐྱེ་བ་སྔ་མ་ངེ་རིགས་ནང་བཙལ་ཟེར་ལེ་མེད། ད་ལོ་ན་ནིང་སྣ་བའི་བཙལ་ཟེར་མ་ལེ། ལུས་རྟེན་དེ་རྩ་བཤད་སྟངས་ཤིག་གསར་པ་བཤད་ཟེར་མ་ངེ་རིགས་ནང་གི་སེམས་དེ་ཡེ་གདོད་མ་ནས་ཡོད་ཟེར་ར། སེམས་ཀྱི་སྟེང་ནས་དེ་ནས་དམྱལ་བ་ཡི་དྭགས་ཤེས་ཚད་ཀྱི་ལས་མང་པོ་བསགས་ཡོད་ཡོད་ངེ་རིགས་ནང་ཚོ་རེ་ཟེར་རོ་གོ། ངས་ཚེ་འདིར་སྡུག་མོ་མ་ཚ་ཤེས་མ་མྱོང་བླ་མ་ངེད་ཚོ་ན་རྒྱུ་ཅིག་ཚ་རྒྱུ་ཅིག་ལམ་ལ་མ་ཚ་མ་འགྲོ་དུ་ཅི་རེད་འདུག་ཟེར། སྐྱེ་བ་སྔ་མ་དེ་སྡིག་པ་བྱས་རེད་ཟེར་ལ་དེའི་འབྲས་བུ་དོན་དུ་རེད། ཆོས་བྱེད་སྒྲུབ་སྒྲུབ་བྱེད་དུས་ལམ་འགྲོ་བྱེད་མེད་མེད་རེད་འདུག་ན་དེ་སྐྱེ་བ་སྔ་མའི་གི་སྡིག་པ་དོན་དུ་རེད། དེ་ངོ་ཤེས་གི་རེད། ཧ་གོ་གི་རེད། ང་ཚོ་དཔེར་ན་མི་གཅིག་ཁྲིམས་ཆད་ཕོག་ལ་བསད་རྒྱུ་གཏན་འཁེལ་རེད་ཚར་ན། མི་བསད་ལས་ལག་པ་བཅད་ན་ཅི་དྲན་བསམ་གི་གོ། ད་ཡག་མོ་སྤྲང་མོ་རེད་དེ་ལག་པ་བཅད་ན་ཅི་ཞིག་མ་བསད་ན་སོང་བསམ་གི་ལ། ང་ཚོ་ཡག་མོ་སྤྲང་མོ་རེད་བཞིན་དུ་དམ་པའི་གི་ཆོས་དང་བླ་མའི་གི་བཀའ་དྲིན་ལ་བརྟེན་ནས་ཚེ་འདིར་སྡུག་བསྔལ་དེའི་ཚེ་དེ་སྐྱེ་བ་རྗེས་མ་ལ་དམྱལ་བ་ཡི་དྭགས་ལ་འགྲོ་མི་དགོས་ཟེར། དེ་ཡི་དགའ་ཚད་ཅི་ཡོད་ལེ་རེད་དེ་དེ་རྟག་ཏུ་ཡིད་ལ་བཟུང་གི་ལེ་རེད། དེ་ནས་འདི་དགེ་སྡིག་འདི་ལས་སྟོབས་ཆེ་ཆུང་ཅིག་ཡོད་ལེ་རེད། ད་དེ་མི་གཅིག་ཞུས་ན་དེ་ཁྱེད་རྣམ་པ་རྣམས་ལ་ཕན་ཐོགས་ཏིག་ཙམ་ཡོད་ན་ཅི་ཤེས་སོང་སོང་འདྲ་ཅིག་ཡོད་ལེ་རེད། དགེ་སྡིག་འདི་ལ་ངེ་རིགས་ནང་གི་ཆེ་ཆུང་འདྲ་ཅིག་དུས་ཚོད་ཀྱི་སྒོ་ནས་དེ་ནས་ཅི་ཟེར་གི་ལེ་རོ་གོ། ཅིག་ཁྱད་པར་ཡོད་ལེ་རེད་གསུངས་ལེ་རེད། དུས་ཚོད་ཀྱི་སྒོ་ནས་ཁྱད་པར་དེ་ཅི་རེད་ཟེར་ན། དཔེར་ན་རྟག་པར་བྱེད་རྒྱུ་དེ་དེ་ནས་ཕན་ཡོན་ཡོད་ཆེ་ལེ་རེད། རེ་ཙེ་རེ་ཙེ་བྱེད་རྒྱུ་དེ་དེ་ནས་ཕན་དགེ་སྡིག་ཅི་ཡིན་ན་ནུས་པ་ཆུང་ལེ་རེད། དེ་དཔེར་ན་རྐུ་འདྲ་ཅིག་བྱེད་ཟེར་ན་ཉི་མ་རྟག་པར་རྐུ་བྱེད་ནི་མི་དེ་རྐུ་བྱེད་ལེ་དང་ཉིན་གཅིག་རྐུ་སྣ་བས་བྱེད་ནི་མི་དེ་ནི། རྟག་པར་རྐུ་བྱེད་མི་དེ་ཉེས་པ་ཆེ་ལེ་རེད། རྐུ་སྣ་བས་བྱེད་མི་དེ་ཉེས་པ་ཆུང་ལེ་རེད། དགེ་བ་ཡིན་ན་རྟག་པར་སྒྲུབ་འདུག་མི་དེ་དེ་ནི་ཕན་ཐོགས་ཆེ་ཆེ་ལེ་རེད་གསུངས་ལེ་རེད། དེ་ནས་དམ་བཅའ་མ་བཅའ་གང་ཁྱད་པར་ཅི་ཡོད་ལེ་རེད། དགེ་བ་ཡིན་ན་མ་ཎི་དུང་གཅིག་འདོན་དེ་བླ་མ་ལ་དམ་བཅའ་བྱེད། མ་ཎི་དུང་གཅིག་འདོན་ན་ཕན་ཐོགས་ཆེ་ལེ་རེད། ཁ་རོག་མ་ཎི་དུང་གཅིག་འདོན་ལེ་དེ་དེ་ཕན་དམ་བཅའ་བྱེད་དེ་ཕན་ཡོན་ཆེ་ལེ་རེད། སྡིག་པ་ཡིན་ན་ཁས་ལེན་སུ་ཞིག་བསད་འོ་མ་ཎི་དུ་རྐུ་བྱེད་འོ་ཤོ་ལའོ་ཟེར་ཁས་ལེན་དམ་བཅའ་བཟོ། དེ་སྡིག་པ་དེ་བྱས་ན་ཉེས་པ་ཆེ་ལེ་རེད། དེ་ངེ་རིགས་ནང་སྡིག་པ་ལ་དམ་བཅའ་བཟོ་ཉེས་ས་མེད་གི་ལ་དགེ་བ་ལ་དམ་བཅའ་བཟོ་གི་བསམ་གི་ལ། དམ་བཅའ་ཟེར་རྒྱུ་འདི་བླ་མ་རྡོ་རྗེ་འཆང་གལ་ཆེན་པོ་རེད་གསུངས་ལེ་རེད། སྤྱིར་བཏང་གི་དམ་བཅའ་ད་ཨང་ཁོ་འདི་ཚོ་བྱང་ཆུབ་སེམས་དཔའི་བསླབ་བྱ་དང་བཟོ་ཚར་ལེ་རེད། དེ་དམིགས་བསལ་གྱི་དམ་བཅའ་འདྲ་བཟོ་འདུག་ན་སེམས་ལ་ཁུར་པོ་འདྲ་ཅིག་ཡོད་འགྲོ་རེད། འགན་འདྲ་ཅིག་ཡོད་འགྲོ་རེད། དེ་ནང་ཡིན་ན་ཤེས་རབ་སྤྲང་མོ་བཟོ་ལེ་རེད། ང་བླ་མའི་བཀའ་མི་འགལ་ལེ་ཅིག་བཟོ་གི་འདུག་བསམ་བསམ་འདྲ་སོང་། དེ་དེར་ཕན་ཐོགས་ཆེན་པོ་དེ་འདྲ་འདྲ་ཅིག་ཡོད་འགྲོ་ལེ་རེད། དེ་ནས་འདོད་ཆགས་ཞེ་སྡང་ཀུན་སློང་ཤུགས་དྲག་པོ་གི་སྒོ་ནས་བཤད་ན་སྡིག་པ་ཆེ་ཆེ་ལེ་རེད། ཏིག་ཙེ་ཏིག་ཙེ་བྱས་ལེ་ཡིན་ན་ཉེས་པ་ཆུང་ལེ་རེད། དེ་དད་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་ཐམས་ཅད་ཤུགས་ཆེན་པོ་བྱས་ལེ་དགེ་བ་བྱས་ན་དགེ་བ་ཆེ། ཆུང་ན་ཆུང་ལེ་རེད། དེ་འདི་ལས་གཉེན་པོའི་སྒོ་ནས་སྡིག་པ་ཆེ་ཤོས་ཅིག་ཡོད་ལེ་རེད། དགེ་བ་བྱས་ཚར་དུས་འགྱོད་པ་བྱས་ཟེར་ན་དགེ་བ་ཟད་འགྲོ་རེད། སྡིག་པ་བྱས་ཚར་དུས་སྡིག་པ་ལ་འགྱོད་པ་བྱས་ན་སྡིག་པ་ཟད་འགྲོ་རེད། ང་ཚོ་གི་རྣམ་པ་ཀུན་ཏུ་ལ་རང་གིས་བྱས་ཟིན་གྱི་སྡིག་པ་དེ་ཚོ་ནི་འགྱོད་པ་གྲངས་མེད་བྱེད་གི་ལེ་རེད། དགེ་བའི་རྩ་བ་ལ་རང་རང་ལ་དགའ་དགའ་མོ་རེད། ཡར་འགྲོ་ང་ད་རེས་འདྲ་ཡིན་ན་དཔེར་ན་ང་རེ་ཚོ་སྨྱུང་གནས་ཆ་བརྒྱད་ཀྱི་ཐེངས་འདྲ་འདི་མ་ཤི་ཚུན་ཆད་རང་གིས་རང་ལ་སྤྲོ་བ་བྱེད་གི་ལེ་རེད། ཕན་ལེ་རེད། ང་ཚོ་དུས་རྒྱུན་འདི་བཟོ་གི་ལེ་རེད། ནོར་འཁྲུལ་གྲངས་མེད་རེད། སྡིག་པ་བྱེད་མི་དེ་ཚོ་ལ་རྗེས་སུ་ཡི་རང་བཟོ་རྒྱུ་ཡོད་ནི་མ་རེད། དགག་པ་བྱེད་གི་རེད། སྨད་པ་གཏོང་གི་རེད། དེ་ལྡོག་ཐུབ་ལེ་རེད། ཉེ་རིང་ནོ་ཁོ་བ་མ་རེད། སྡིག་པ་སྒྲུབ་མི་བྱེད་ན་ཨ་ཁོ་རེ་ཁོ་ཡོད་ལེ་མ་རེད་ཟེར་ཁྱེད་ནོ་གི་ལྡོག་ཐུབ་སི་མེད་གི་ལེ། དཔེར་ན་བུ་བརྒྱུད་ནས་ཁྲིད་ཡོད་དུ་ལེ། ངས་ཤ་འདྲ་ཉ་འདྲ་འབུ་འདྲ་བྱེད་གི་རེད་ཟེར་བསམ་པ་བཟང་པོའི་ཐོག་ནས་ཟེར་ན་ཨ་མ་བླ་མ་དེ་མ་ཟེར་མེད་ཟེར་ཨེ་འདི་དེ་ནས་ཕྱོགས་གཅིག་འགྲོ་འདུག་གི་ལེ་ར། དེ་ནས་ཟ་མ་རོགས་ལེ་མ་རེད་ཟེར་དུ་ལེ། དེ་དེའི་ཚོ་ད་འདྲ་བྱས་ལེ་ན་དེ་ཉེས་དམིགས་ཆེན་པོ་རེད་དེ་ལེ། དེ་ནས་ སྡིག་པ་ལ་རྗེས་སུ་ཡི་རང་བཟོ་ཟེར་གི་ལ་ཁྱེད་ནང་སྡིག་པ་ལ་རྗེས་སུ་ཡི་རང་བཟོ་རྒྱུ་མ་རེད། སྡིག་པ་བྱེད་མི་ལ་སྨད་པ་དང་དགེ་བ་སྒྲུབ་མི་ལ་བསྟོད་ར་བྱེད། རང་གིས་རང་ལའང་སྡིག་པ་རེ་འགྲོ་དུས་ད་ཁྱོད་མ་འཇོན་ཟེར་མ་འདོན་ཟེར། ཚེ་རབས་ཐོག་མེད་ནས་ད་ལྟའི་བར་དུ་སྡིག་པ་བྱས་ཟེར། ད་དུང་ཁྱོད་སྡིག་པ་བྱེད་སྡོད་གི་ཁྱོད་དམྱལ་བ་རྫུན་མ་འགྲོ་ས་ནས་བཤད་བཤད་གཏོང་གི་རེད། འོ་ཡ། དེ་ནས་ང་རང་ཚོ་སྤྱིར་བཏང་གི་དགེ་བ་བྱས་པ་ལ་རྗེས་སུ་ཡི་རང་སྡིག་པ་བྱས་པ་ལ་དེ་ནས་བཤགས་པ་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད་དྲན་གི་ལ་དེ་ཁྱེད་རང་སེམས་ལ་ཟུངས། དེ་ནས་ལྟོ་ཅི་ཟེར་གི་རེད་གོ་ཞིང་གི་སྒོ་ནས་སྟོབས་ཆེ་ཆུང་དཀོན་མཆོག་གསུམ་ལྟ་བུ་ལ་ཕན་གནོད་ཅི་བྱས་ན་སྡིག་པ་ཆེ་ལེ་རེད། ཕན་ཡང་ཆེ་ལེ་རེད། དེ་རང་གི་ཕ་མ་ལ་དཔེར་ན་ཁ་རོག་འོང་ཕན་འདོགས་པའི་གི་ཞིང་རེད་ཙ་དུས་ཁ་རོག་མི་ལ་ཡག་མོ་བྱེད་ལེ་དང་དགྲ་ལ་མ་ཕ་མ་ཡག་མོ་བྱེད་དུས་ཕན་ཡང་ཡོད་ཆེ་ལེ་རེད། སྡུག་མོ་བྱས་ན་དེ་བཞིན་དུ་རེད་ད་ཡོད་ལེ་རེད། ད་དེ་འདྲའི་གི་སྒོ་ནས་མདོར་ན་ལས་དེ་ཚོ་ཐམས་ཅད་ལ་སྟོབས་ཆེ་ཆུང་དེ་ནི་མང་པོ་ཅིག་བཤད་རྒྱུ་ལེ་རེད། རྟེན་གྱི་སྒོ་ནས་དེ་ནི་ཁྱད་པར་མང་པོ་ཡོད་ལེ་རེད། དཔེར་ན་རབ་ཏུ་བྱུང་བ་ཅིག་གིས་མཆོད་མེ་གཅིག་སྤར་ལེ་དང་རབ་ཏུ་མ་བྱུང་ཅིག་གིས་མི་སྐྱ་ཕོ་མོ་སྡོམ་པ་སྣེ་གཅིག་མིན་མི་ཅིག་གིས་དེ་ནས་མཆོད་མེ་ཁྲི་གཅིག་སྤར་ལེ་ནི་རབ་ཏུ་བྱུང་བ་ཅིག་གིས་མཆོད་མེ་གཅིག་སྤར་ན་ཕན་ཐོགས་ཡོད་ཆེ་ལེ་རེད། དེ་ཁྱེད་རྣམ་པ་ནང་དུ་སྡོམ་པ་རེ་ལྡན་གི་ལེ་གི་ངེས་པ་དེ་ཡོད་འདི་ལེ་རེད། དགེ་བ་འཇུ་ཤེས་ཆེ་ལེ་རེད། དགེ་བ་དེ་ཤུགས་ཆེ་ཆེ་ལེ་རེད། སྟོབས་ཆེ་ཆེ་ལེ་རེད། དེ་དེ་ལྟར་དུ་དེ་ནི་ཡིད་ལ་བཟུང་གི་ལེ་རེད། ད་ངས་རིགས་ནོ་མ་རེད་མ་ལོ་ཟིག་གི་སྡིག་པ་མི་དགེ་བ་བཅུ་རེད་ཨེ་མིན་གི་དེ་ནི་མང་པོ་བཟོས་གི་ལེ། ད་དེ་ལས་ཕལ་ཆེ་བ་ཟེར་གྱི་ཡོད་ལེ་རེད། ཕལ་ཆེ་བ་ཟེར་རྒྱུ་དེ་ཅི་རེད་ཟེར་ན་ཕལ་རེད་ཟེར་ལེ་རེད། ད་ལྟ་ཆུང་ཆུང་ཡིན་ན་ཡིན་མ། དཔེར་ན་ངས་རིགས་ནོ་ཤེས་ཡུང་གི་སུ་ཆུང་ཆུང་མ་གཅིག་བལྟས་གོ་དུས་ཀོ་གཅིག་ཡུང་ཟེར་མགོ་ཚད་ཀྱི་རེད་དེ་ལེ། ཐ་ན་ལས་ཤིང་སྡོང་ཆུང་ཆུང་མ་གཅིག་བཙུགས་གོ་དུས་ཀོ་གཅིག་རི་ལུང་པ་གང་དུ་རེད་དེ་ལེ། དེ་དང་འདྲ་སྡིག་པ་ཟེར་རྒྱུ་དེ་ལ་བཤགས་པ་བཟོ་མ་ཐུབ་ན་ན་ཇེ་འཕེལ་འཕེལ་ཇེ་འཕེལ་འཕེལ་ཇེ་ཆེ་ཆེ་ཇེ་ཆེ་ཆེ་རེད་ཡོད་ལེ་རེད་གསུངས་རེད་ར། བཤགས་པ་བཟོ་གི་ལེ་རེད། ད་དེ་ངས་བཤགས་པ་བཟོ་ཤེས་ཡོད་ན་དེ་རེད། མ་ཤེས་ཡོད་ན་དེ་རེད། ད་ཁ་སང་བཤགས་པ་དེ་མང་པོ་ཞིག་ཞུས་ཤིག་ད་དེ་རིང་འོང་གསར་པ་ཁ་ཤས་ཡོད་ན་ཤེས་ས་མ་རེད། དེ་ཚོ་ལ་ཅིག་བཤགས་པ་གསར་པ་གནང་ཤིག་གཟའ་གཟའ་སྤྲོ་ནི་བཙན་ཨ་ད་གཉིས་པ་གནང་དང་གོང་དུ་ཟེར་ས། དེ་ནས་ཅི་ཟེར་གི་ལེ་ར་གོ་བཟོ་ཨི་སི་ཡོད་མེད་ནས་ཁོང་རི་ནང་པ་སྒང་ལ་རེད་ཤེས་ནི་ཤེས་བསྡད་ས་དེ་ད་དུང་ཡིད་ལ་བཟུང་། ད་སྡིག་པ་དེ་བཟོ་ཚར་དུས་བཤགས་རྒྱུ་ཡོད་ཨེ་རེད་ཟེར་ན་ངེས་པ་ཅན་དུ་བཤགས་རྒྱུ་ཡོད་ལེ་རེད། དཔེར་ན་བདག་ཅག་རྣམས་ཀྱི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དགོངས་འདུས་དང་མི་999བསད་པ་ཟེར་སྤྱི་བོ་བསྟན་པ་དང་ཐུག་དམ་པའི་ཆོས་སྒྲུབ། ཚུལ་བཞིན་དུ་བརྗོད་པ་དང་བཅས་ནས་སྒྲུབ་འགྲོ་དུས་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་ཟེར། ཕ་མ་བསད་པ་ཟེར་གི་མཚམས་མེད་ཀྱི་ལས་བྱས་པ་ཟེར་དེ་ཚོ་ཐམས་ཅད་ཐོབ་པ་བྱ་ཆོས་སྒྲུབ་བརྗོད་པ་བྱས་འགྲོ་དུས་ཤི་ཁ་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་མང་པོ་ཡོད་ལེ་རེད། དེ་ང་ཚོ་བོད་ལ་བསམ་བློ་གཏོང་ནའང་ཧེ་ལ་སྡིག་གི་ཡིན་ཕྱི་མ་ལས་མཐར་ཐུག་ལ་ཆོས་པ་རེད་འགྲོ་མི་ཡོང་མོ་ཡོད་ལེ་རེད། སྡིག་པ་འདི་ལ་དག་རྒྱུ་ཡོད་ཀྱི་རེད། དེ་སྡིག་པ་དག་རྒྱུ་མེད་མི་ཡོད་ལེ་མ་རེད་གསུངས་ལེ་རེད། སྡིག་པ་འདི་ལ་བླ་མ་ནང་བཞིན་དེ་གསུངས་རེད་གསུངས་ལེ་རེད། ཡོན་ཏན་ཡོད་མ་རེད་དེ་བཤགས་པ་ན་དག་རྒྱུ་འདི་སྡིག་པའི་ཡོན་ཏན་རེད་གསུངས་ད་ལེ་རེད། དེ་ང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་བཟང་པོ་གཉིས་ཡོད་རེད་གསུངས་རེད། མི་བཟང་པོ་གཉིས། ང་དང་གཅིག་སུ་ཡིན་ན་སོ་སོའི་ནང་ནས་བྱས་ན་དེ་དེ་རེད་མ་རེད། སུ་ཡིན་སུ་དེ་ཨ། མི་བཟང་པོ་དེ་གཉིས་སུ་གཉིས་རེད་ད་རེད་ཟེར་ལེ་ཡིན་ན། སྡིག་པ་རྩ་བ་ནས་བཟོ་མ་མྱོང་ཟེར་དེ་མི་བཟང་པོ་རེད་ཟེར། དེ་མེད་ཟེར་དེ་ཟེར་ན་བྱས་ན། འོ་ཡ། སྡིག་པ་བཟོས་ཀྱང་བཤགས་པ་བཟོ་མི་དེ་མི་བཟང་པོ་རེད་ཟེར། ད་དེ་བཟོས་ཨ་བྱས་ན། ད་དེ་ང་བཟོ་གོ་ཁོ་བཟོ་གོ་དེ་ཡོང་དུས་རེད་ཅུ་ཨ། འོ་ཡ། སྡིག་པ་བཟོས་ཀྱང་བཤགས་པ་བཟོ་མི་དེ། ཉེ་རིང་ནོ་གཅིག་གཅིག་སྡིག་རྒན་རེད་ཟེར་ཁྱེད་རང་ཟེར་འོ་ཟེར་དུ་སོང་སོང་ཟེར་ཟེར། སྡིག་རྒན་སུ་སྡིག་རྒན་རེད་རང་གི་སེམས་ལྟོས་དང་། སོང་ནོ་ནག་པོ་ཅི་འདྲ་རེད་འགེལ་དགོས། འདི་ལས་ལྷག་ཚེ་སྡིག་རྒན་ནག་སྡིག་སྡིག་ཅིག་ག་ནས་ཁྲིད་བཙལ་དགོས། སོང་ནོ་ནག་ཚེ་སྡིག་པ་ཆེ་ཟེར་གྱི་སུ་གཅིག་ཡོད་མ་རེད། གཅིག་གཅིག་སྡིག་རྒན་རེད་གཅིག་གཅིག་ལས་ངན་རེད་ཟེར། གཙོ་དྲག་ཅིག་སྟ་རེ་བཟོ་མ་འདུག་ཟེར་མེད། ལས་ངན་ངོ་མ་ང་རའི་སེམས་འདི་རེད་དེ། ང་རའི་སེམས་ཡིན་ང་རའི་རྒྱུས་ཡོད་ཁྱེད་ཀྱི་སུ་ཡོད་ཅིག་ལྟོས་དང་། ད་ངས་དེ་རྒྱུས་ཁྱེད་ནང་པ་ནང་ལ་ཟེར་ལེ་ཡིན་ལ་སེམས་འདི་རིག་རྒྱུ་ཡོད་མ་རེད། དེ་དེ་རིང་ང་འོ་ར་ན་རྫི་རྫི་འདྲ་ཞིག་སྤྲད་གས་ན་འདུག་འདུག་ཕེར་མ་ཡིན་སེམས་རིག་གོ་ན་འདུག་ངས་ཟེར་གྱི་མ་ལ། ཁྱེད་ནང་པ་ནང་ལ་རྫི་རྫི་འདྲ་ཞིག་སྒུག་འདུག་ཕེར་ལེ་རེད་ལ། སེམས་ངན་པ་དེ་ཅི་ཟིན་གོ་ལེ་སྨྱུང་གནས་འདུག་ངས་ག་ན་ཟེར་ལེ་སོང་ནོ་འདུག་དེ་གོ་ང་ཚོ་དེ་འདྲ་རེད། ཨ་ཡི་ཨི་ཡིན་ན་མ་སོང་ཡིན་ལེ་རེད། ངེས་པ་ཅན་དུ་ང་ཚོ་བསམ་པ་ངན་པ་རེད། ག་ལེ་ཁྱེད་ནང་གི་སེམས་ནང་ཕེ་སྐོར་ར་ར་རེ་འཇོག་དང་། ང་མེད་ན་སུ་ཡིན། སོང་སོང་འདྲ་རེད་དེ་འདྲ་འདྲ་རེད་དེ་ལེ། ད་ངེད་རིགས་ཚོ་མི་བཟང་པོ་གཉིས་ཀྱི་ནང་ནས་གཅིག་དེ་བྱེད་ཀྱི་དེ་ལ་གཅིག་ག་འདྲ་བྱེད་ཀྱི་དེ། སྡིག་པ་བཟོ་ཚར་དེ་བཤགས་པ་བཟོ་མི་དེ་བཟོ་གི་དེ་ལ། ད་བཤགས་པ་བྱས་ན་དག་རེད་ཟེར་ན་ཆ་རྐྱེན་བཞི་ཚང་ན་དག་རེད། ཆ་རྐྱེན་བཞི་དེ་མ་ཚང་ན་དག་མ་རེད། ཏིའི་ཙེ་དག་རེད་དེ་དག་ཡག་རེད་མ་རེད། ངེད་རིགས་ནང་གོ་ཟན་སྤྲུལ་དུས་འདག་བྱེད་འདྲ་མེད། ཕུང་པོ་འདྲ་མ་བྱས་ན་ཏིའི་ཙེ་དག་རེད་དེ་དག་ཡག་མི་རེད་དེ་ལ། འདག་བྱེད་དེ་ཕུང་པོ་བཟོ་ཆོས་ལུགས་དེ་ནས་ཅི་དྲག་དྲག་བཟོ་བ་ན་དག་ཡག་རེད་འགྲོ་དེ་ལ་དེ་དང་འདྲ་འདྲ། འོ་ཡ། སྡིག་པ་དག་དུས་ད་ཆ་རྐྱེན་ཅི་བཞི་དགོས་རེད་ཟེར་ལེ་ཡིན་ན། རྟེན་གྱི་ཏོག་སྡིག་པ་ཁོག་སི་གི་ཡུལ་གཅིག་དགོས་ལེ་རེད། འོ་ན་ནི་བླ་མ་སྒོམ་དགོས་རེད། ཡང་ན་ནི་རྡོ་རྗེ་སེམས་དཔའ་སྒོམ་དགོས་རེད། ད་ལྷ་གཅིག་སྒོམ་ན་བླ་མ་དང་གཉིས་སུ་མེད་པ་སྒོམ་དགོས་རེད། ཁྱེད་དེ་ནི་ཁྱེད་ནང་པ་གལ་ཆེན་པོ་དྲང་མོ་རེད་ད། བླ་མ་དང་ཐ་དད་ཁོ་ཉན་ལེ་མ་རེད། དེ་ནས་ལྷ་སྒོམ་ན་དེ་རེད། ཡང་ན་སྐུ་གསུང་ཐུགས་རྟེན་འདྲ་ཇོ་བོ་འདྲ། ད་མཆོད་རྟེན་འདྲ། འོ་དཔེ་ཆ་འདྲ། མདོར་ན་སྡིག་པ་ཁོ་ས་གི་ཡ་ཁོ་བ་འདྲ་ཅིག་ཁོ་ས་དེ་ལ་རྟེན་གྱི་སྟོབས་ཟེར། དེ་ཆ་རྐྱེན་གཅིག་དགོས་དེ་ལ་དེ་སེམས་ལ་རྟེན་གྱི་སྟོབས། རྟེན་གྱི་སྟོབས་གཅིག་དེ་ཅི་རེད། བསམ་པ་བཟང་པོ་དགོས་ལེ་རེད། ངས་སྡིག་པ་ཁོ་ལས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་དགོས་འདུག་བསམ་བཟང་གི་བསམ་མནོ་བཟང་པོ་དེ་དགོས་ལེ་རེད། ད་དེ་ཡོད་ན་ཁྱོད་ལ་རྟེན་གྱི་སྟོབས་ཆ་རྐྱེན་གཅིག་ཚང་ཚར། དེ་གཉིས་འགལ་རེ་སྡིག་པ་གང་དུ་དགོས་ར་དེ་བཟོས་ཨ། དེ་ཡི་གི་སྟེང་དུ་ལས་ཐ་ཤལ་གྱི་སྡིག་པ་ལ་འགྱོད་པ་དགོས་ལེ་རེད། ད་སྡིག་པ་བཟོ་སྲིད་བཟོ་སྲིད་ཁོ་པ་བྱེད་སྲིད་བྱེད་སྲིད་ཅི་སྲིད་ཡོད་མ་རེད་པས། ཁོ་རྒྱུ་ཡོད་མ་རེད་དེ། དེ་སྡིག་པ་བཟོ་སྲིད་བཟོ་སྲིད་ཁོ་འདུག་རྒྱུ་ཡོད་མ་རེད་ཨ། དེ་ད་སྔ་མ་ནས་ཅིས་ན་མ་ཤེས་ལས་ཤེས་སོགས་དེ་ལས་ངེས་ཀྱི་སྡིག་པ་ཡིན་ལས་མ་ཤེས། ཚོ་རེ་ནས་ཉོན་མོངས་མང་ཆེ་ཤེས་གོང་དེ་ནས་འདོད་ཆགས་ཞེ་སྡང་ཤུགས་དྲག་ལ་མི་ཤེས་རང་ཤེས་རེད། དེ་ལས་ཚོ་རེ་ནས་བག་མེད་ལས་རེད། ཚོ་རེ་ནས་མ་ཞུགས་པའི་གི་སྒོ་ནས་སྡིག་པ་གསོག་ཚར་ལས་རེད། ད་དེ་འདྲའི་གི་ལྟུང་བ་འབྱུང་བའི་སྒོ་བཞི་གསུངས་རེད། ད་སྒོ་བཞི་དེ་གོ་གི་ངེས་རིག་ནི་སྡིག་པ་འོང་ས་སྒོ་བཞི་ཡོད་རེད། སྒོ་བཞི་དེ་ཁྱེད་རྣམ་པ་རྣམས་དེ་འདྲ་གོ་གི་རེད་ཟེར་ན། མི་ཤེས་པ་གོ་གི་རེད། དགེ་སྡིག་ཤེས་ལས་བཟོ་ལས། ཤེས་ལས་དེ་མ་ཤེས་པ་དེ་ཕར་བཀག་མ་ཞུགས་པ་དེ་དེ་ཤེས་བཞིན་དུ་སྡིག་པ་བཟོ་གི་འདུག་ལ་ཀོ་རེ། རྗེ་རེ་དགོས་ན་སྡིག་པ་ཡོད་ཡོད་རེད་དེ། ད་ཐུག་ཚར་དེ་ཅི་ཞིག་ཅི་ཧོད་སོང་སོང་རེད། ཤ་ཟོས་ན་སྡིག་པ་ཡོད་ཡོད་རེད་དེ་ཟ་གོ་གི་དེ་ལས་སོང་སོང་འདྲ་རེད་འདུག་ལ། མ་ཞུགས་པ་དེ་སྤོང་། སྒོ་གཅིག་བཀག་དེ་ནས་ཉོན་མོངས་པ་དེ་སྤོང་། དེ་ཀོ་རེ་བཟོ་རྒྱུ་རྩ་བ་ནས་མེད་ལ་རེད་འདུག་ལ། མི་ཤེས་པ་དང་། མ་ཞུགས་པ་གུས་པ་མེད་ལས། དེ་ལས་ཚེ་སྔ་ཕྱི་ལས་རྒྱུ་འབྲས་ལ་ཡིད་ཆེས་ཆེན་པོ་མི་བཟོ་ལ་བཟོ་དགོས་རྒྱུ་ཅི་ཡོད་རེད་ལ། དེ་ནས་བག་མེད་རེད་ལས་སྡིག་པ་བཟོ་མ་དྲན་ན་ཀོ་རེ་བཟོ་དགོས་རྒྱུ་རེད་འགྲོ་འདུག་ལ། འབུ་འདྲ་ལས་ཡོད་ཟེར། སྐད་ཆ་འདྲ་ལས་ཡོད་བརྗོད་ཐུབ་ཚད་འདྲ་བཤད་ཁོ་དེ་འདྲ་དེ་གསུངས་སོང་བཟོ་བཟོ་གི་ལས་རེད། ད་མདོར་ན་རང་གི་སྔན་ཆད་ཀྱི་སྡིག་པ་དེ་ལས་དུག་འཐུང་ཚར་ལས་དེ་ཉེན་ཁ་ཆེ་ཚར་ལས་རེད། རི་ལུག་སོ་ནོ་གྲོགས་མི་གཏོང་ཤེས་མ་རེད། ཁྱེད་ནོ་ཞིག་ད་ནི་ཁ་ཚོང་དུག་རྒྱུ་འཐུང་བ་ན་དེ་རིང་ཨེ་ན་མི་འདུག་ལ་ངེས་པ་ཅན་དེ་རེད། སྨན་ཁང་ལ་བསྟེན་ས་ཨ་གྲོགས་དང་མོ་དེ་རྩིས་ཚེ་རིམ་གྲོ་ཞིག་གྲོས་རྒྱུག་གོ་ལ་རེད། ཡིན་ནའང་དུག་དེ་སྐྱེ་མེད་གི་སྐྱེ་དུ་གནོད་ན་ཁྱོད་ཤི་རེད། དེ་ཡར་རེ་གི་གནས་ཀྱི་ཡོད་ལ་མ་རེད། མ་རེད་ལ་ཡ། འོ་ཡ། སྡིག་པ་ཞིག་སྐྱེ་བཟོ་ལ་རེད། ཤི་ལ་རེད། ཚེ་ཐུང་ལེ་རེད། ནད་མང་ལེ་རེད། དེ་ཆུང་ཆུང་རེད། དམྱལ་བ་ཡི་དྭགས་ལ་ཁྲིད་འགྲོ་རེད། དམྱལ་བ་ལ་སྐྱེས་སོང་ན་ལོ་ཁྲི་མང་པོ་འདུག་གི་རེད། སྡིག་པ་གསོག་མི་ཡང་ང་རེད། རྣམ་སྨིན་མྱོང་མི་ཡང་ང་རེད། དེ་དེ་ལ་མི་འགྱོད་ཅི་ལ་འགྱོད་བསམ་གི་རེད། བླ་མ་དགོངས་པའང་སྐུ་གསུང་ཐུགས་རྟེན་གང་རུང་ཅིག་རང་གི་མདུན་གྱི་ནམ་མཁའ་ལ་སོང་ཚར་དུས་སྔན་ཆད་ཀྱི་སྡིག་པ་དེ་ཚོ་ད་སུ་དང་མེད་དུས་འདྲ་ཡིན་ན་སྐད་ཆུང་ཆུང་བཟོ་ལས་ཡང་ན་བླ་མ་ལྟ་བུ་ལ་ཡང་ཞུས་ན་ཡག་པོ་ཡོད་རེད་གསུངས་སྲོལ་ཡོད་ལེ་རེད། དེ་དེ་འདྲ་འདྲ་ལས་ངས་སྡིག་པ་དེ་དང་དེ་བྱས་སོང་དེ་དང་དེ་བྱས་སོང་ཟེར་མིག་ཆུ་ཐ་རེ་རེ་མ་བོ་འགྱོད་པ་བྱེད་གི་ལེ་རེད། ད་ང་འགྲོ་ས་དམྱལ་བ་ཡིན་དོགས་ཟེར་མེད་ཡོད་མ་རེད། ང་ཤི་ཙང་ཡིན་སོང་འདུག་གི་ལེ་རེད། སྡིག་པ་བཟོ་ཚར་ནི་རེད་གི་ལ་ཡ། ཅི་ཅི་དང་ག་ལེ་བཤད་འགྲོ་ལན་སོང་མ་འདུག་མེད་ག་ལེ་ཡིན་དང་འགྱོད་པ་ཡིན་ཅི་ཤེས། ཕ་རེ་ད་ཚེ་ཚེ་ངི་རི་ནང་ཚོ་ཤིང་སྨྱུང་གནས་འདུག་ཚོ་ཤིང་འོང་གི་ལ་མི་ནི་ཅོག་སེ་གི་ལ་ཁ་ཚིག་ཕ་ལེ་སྒུག་གོ་ཟེར་ན་ཤེས་མ་རེད་ལ། དེ་ག་ལེ་རེད་མེད་གི་ལ། དེ་ལ་འགྱོད་པ་དྲག་པོ་བཟོ། དེ་ཆ་རྐྱེན་གཉིས་པ། རྣམ་པ་སུན་འབྱིན་པའི་གི་སྟོབས་ཟེར། དེ་ལྟའི་ཞེས་ཤེས་ཙང་ངས་འགྱོད་པ་བྱེད་མི་ཤེས་མི་སུ་ཡོད། འོ་ཡ། དེ་འགྱོད་པ་སུ་ཅི་འདྲ་ཟེར་ཟེར་ངས་ཤུགས་ཤེས་ལོ་དེ་ཅི་དྲན་ལེ། ད་འདྲ་ཕང་པོའི་བཤད་དེ་ཡང་ཉག་གི་ལས་དྲན་ཡོང་དེ་འདྲ་འདྲ་ཅིག་འགྱོད་པ་ཟེར། ད་འདྲ་ཕང་པོའི་བཤད་དེ་སྡིག་པ་བཤད་དེ་དེ་འགྱོད་པ་བྱེད། འོ་ཡ། ལུས་ཀྱི་དེ་བྱས། ངག་གི་དེ་བྱས། སེམས་ཀྱི་དེ་བྱས། བློ་གཅིག་བདག་གཅིག་ཤོ་མ་གཅིག་དེ་བྱས་ཟེར་སྙིང་ཆུ་ཐག་རིང་ལ་རེ་མང་པོ་སོང་གི་ལེ། ཚོ་རེ་དཔའ་ཆེན་པོ་ཡོད་ན་ཤེས་མ་རེད་ལ། སྙིང་ཆུ་གཏོང་རྒྱུ་མེད་མེད་ཅི་ཤེས་སོང་། ད་ཁྱོད་སྡིག་པ་ཆེ་ཆེ་བྱེད་དགོས་དེ་སེམས་གཏིང་ཚང་ལེ། དེ་གཞན་ཡང་རེ་ཞིག་བྱེད་འདུག་ལ་གི་སྔ་ལྟས་གྲོང་མི་ཚོང་དུ། དེ་དུས་དཔའ་ཆེ་ཆེ་བྱེད་དགོས་དེ་ཁྱོད་མྱ་ངན་ཆེ་བྱེད་དགོས་ས་ཁྲི་གེ་རེད་འདུག་མ་རེད། ཁྱོད་སྡིག་པ་ཆེ་ཆེ་བྱེད་སྡིག་པའི་སྒྲིག་ཆེ་བྱེད་དགོས་དགེ་མཚན་བཤད་རྒྱུ་མེད་འདུག་ལ་དེ་ཧ་གོ་གི་རེད། ད་གཉིས་པ་དེ་གཉེན་པོ་ཀུན་ཏུ་གསུམ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ལྷ་སྒོམ། སྔགས་བཟླས། རྡོ་རྗེ་སེམས་དཔའི་བཟླས། ཁ་འདོན་བཟླས། ལུས་ཀྱི་སྐོར་ར་སྒྲིབ་སྦྱོང་བཟོ། བདེ་གཤེགས་པའི་སྐུ་ལ་མཆོད་པ་བྱེད། བདེ་གཤེགས་པའི་གི་སྐུ་གདུང་རྒྱུ། སྟོང་པ་ཉིད་སྒོམ་རྒྱུ། ད་དེ་ཚོ་གཉེན་པོ་རེད། སྡིག་པ་དག་བྱེད་ཀྱི་གཉེན་པོ་རེད་གི་ལ། གཙོ་བོའི་གཙོ་བོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི། ད་སྔས་ངས་སྡིག་པ་བཟོ་ཚར་དུས་དེ་ཕྱིན་ཆད་སྲོག་ལ་ཐུག་ཚེ་ན་མི་བཟོ་གསུངས་རེད། དེ་གལ་ཆེན་པོ་རེད་མེད། ཕྱིན་ཆད་དངུལ་དང་ཐུག་ཚེ་ན་སྡིག་པ་བཟོ། དངུལ་དང་ཐུག་མ་ཐུག་ན་མི་བཟོ་གསུངས་སོང་ལ། ཁ་དྲང་མོ་ཐུག་ཚེ་ན་ཕོ་ཁ་རི་ཐུག་ན་ནི་ངས་ཅི་སྤོང་ཐུག་ལ་མ་མེད། ཕོ་ཁ་རི་འདྲ་ཐུག་མ་ཐུག་ན་ངས་སྤོང་འོ་གསུངས་སོང་ལ་དེ་འདྲ་བཟོ་རྒྱུ་མེད་གི་ལ། སྲོག་ལ་ཐུག་ཀྱང་ད་ངས་སྡིག་པའི་གི་ལས་དེ་ཕྱིན་ཆད་ནི་རྩ་བ་ནས་མི་བཟོ་དུ་བཅད་གི་ལ་ད། འོ་ཡ། ད་སྡིག་པ་དག་འགྲོ་ལེ་རེད། དེ་གཞི་གསུམ་བྱས་ཚར་དུས་ད་བླ་མ་དཀོན་མཆོག་གི་ཐུགས་རྗེ་དང་ང་རང་གི་འགྱོད་པ་དང་སྡོམ་སེམས་ལ་བརྟེན་ནས་སྡིག་པ་དག་དེ་དགའ་དགའ་ཅིག་སྤྲོ་སྤྲོ་ཅིག་བསྔོ་བ་རྒྱོབ། དེ་དེར་གཏོགས་ཀྱི་ཟེར་ད་ཤེས་ཚར་གི་ལ་ཡ། གཅིག་ཡིན་ན་སྡིག་པ་ཁོག་ས་གཅིག་དེར་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་བསྐྱེད། དེ་ཡི་གི་སྡིག་པ་དེ་ཚོ་ལ་འགྱོད་པ་བྱེད། སྡིག་པ་དེ་ཚོ་མི་བཟོ་ལུགས་ཀྱི་དམ་བཅའ་བཟོ། དེ་དག་པ་ལ་དག་པ་ཉིད་དུ་ངོ་ཤེས། ཕྱིན་ཆད་མི་བྱེད་ལུགས་ཀྱི་དམ་བཅའ་བྱེད། དེ་ཡི་གི་དགེ་བའི་རྩ་བ་སེམས་ཅན་ཐམས་ཅད་བསྔོ་བ་བྱོས། དེ་ནས་སྡིག་པ་འདི་ཚོ་ད་ དེ་ནི་ཕན་མི་བྱེད་ལས་ཕན་ཐོགས་ཆེན་པོ་ཡོད་ལ་རྩ་བ་ནས་འོང་དོགས་འགྲོ་ལ་རེད་ལ། དེ་ནི་ང་རང་ཚོ་རྟག་པར་སྡིག་པ་གསོག་ལ་འགྲོ་ཚུགས་གི་ལ་ཟེར། ཉི་མ་རེ་ལ་སྡིག་བཤགས་ཐེངས་མ་ནང་ཚུད། ཡར་ལངས་དུས་གཅིག་ནུབ་ཚུད་མེ་ཉལ་དུས་གཅིག་མ་མཐའ་ལ་བྱུས་དུས་ཉི་མ་རེ་གི་སྡིག་པ་དེ་དག་ཡོད་མ་དག་ནང་ཕན་མི་འོང་ལས་ཀྱི་བུད་པ་རྒྱུ་མཚན་ཆེན་པོ་ཡོད་ར་དེ་འདྲ་བཟོ་གི་རེད། ཡིན་རིང་ལོ་དེ་ངས་ནོར་འཁྲུལ་ཆེན་པོ་རེད། ཡར་ནང་སློང་མེད་ན་སློང་མི་ནང་མི་ཉན་མེད་ན་ཉན། ཉན་གོང་ལ་གཅིག་རྒྱུག་གཅིག་འཕག་འདུག་དེ་གཅིག་གི་ཆེད་དུ་རྒྱུག་འདུག་རེད། རྒྱུག་ས་གཅིག་ཡོད་རེད་ལ་ངེས་རེད་ནོ། བདེ་བའི་གི་ཆེད་དུ་རྒྱུག་འདུག་རེད་ལ། བདེ་བ་ནི་ཐོབ་ས་མེད་གི་ལ་སྡུག་བསྔལ་ཅི་བྱུང་ཐོབ་འདུག་འདུག་ལ། ཁྱེད་ནང་ལས་བདེ་ཆུང་བདེ་ནི་ད་པའོ་གི་གཅིག་གི་རྒྱན་རྒྱུག་ཟེར། བདེ་བའི་ཆེད་དུ་རྒྱུག་ཟེར་བདེ་བ་ཐོབ་མེད་གི་ལ། ད་རུང་ཅོག་ཐོབ་ལེ་མ་རེད། ད་བདེ་བ་སྒྲུབ་ལེ་ནོར་འཁྲུལ་རེད་ཁོ་ཟེར་ར། དེ་ནི་བཅོས་པ་རེད། ད་ཆོས་བྱེད་ཟེར་དུས་ཆོས་སྐད་རྒྱག་ཟེར་ངན་པ་ཕེབས་སྤོང་བཟང་པོ་ཚུར་བཤད། ཆོས་དེ་ད་ངས་ངོ་སྤྲོད་བསྡུས་བསྡུས་ཅིག་བྱེད། ཅི་འདྲ་རེད་ཟེར་ལེ་ཡིན་ན། སྤང་བླང་གཉིས་ཡོད་ལ་རེད། ཆོས་བྱེད་ཟེར་དུས། ཚུར་སྒྲུབ་དགོས་ཀྱི་གཅིག་དང་ཕར་སྤོང་དགོས་ཀྱི་གཅིག་གཉིས། འོ་ཡ། སྒྲུབ་དགོས་རྒྱུ་དེ་ཅི་རེད་ཟེར་ན། གཅིག་ན་རང་ལ་ཕན་ཐོགས་ཡོད་པ། གཉིས་ན་སེམས་ཅན་གཞན་ལ་ཕན་ཐོགས་ཡོད་པ། གསུམ་ན་སྐྱེ་བ་ཕན་ཆད་ལ་ཕན་ཐོགས་ཡོད་པའི་གི་བྱ་བ་ཅིག་རེད་གི་ན་ཁྱོད་རང་སྒྲུབ་གི་རེད། སྤོང་དགོས་རྒྱུ་དེ་ཅི་རེད་ཟེར་ལེ་ཡིན་ན། རང་ལ་གནོད་པ། གཞན་ལ་གནོད་པ། ཚེ་འདི་ལ་གནོད་པ། སྐྱེ་བ་ཕྱི་མ་ལ་གནོད་པའི་གི་བྱ་བ་ཅིག་གི་ན་སྤོང་དགོས་རེད། དེ་དེ་བྱས་ན་རྟོག་དཔྱོད་དང་། འོ་རང་ལ་མ་གནོད་ན་གཞན་ལ་གནོད་མེད། གཞན་ལ་མ་གནོད་ན་རང་ལ་གནོད་མེད། ཚེ་འདི་ལ་ཕན་བདེ་ན་འོ་སྐྱེ་བ་ཕྱི་མ་ལ་གནོད་མེད་རེད་འགྲོ་རྒྱུ་རེད་ལ། ད་གཅིག་ན་རང་ལ་མི་གནོད་ལ། གཉིས་ན་གཞན་ལ་མི་གནོད་ལ། གསུམ་ན་ཕྱི་མ་ལ་མི་གནོད་ལ་ཅིག་གི་ན་སྒྲུབ། གཅིག་ན་རང་ལ་ཕན་པ། ཅི་ཟེར་གི་རེད་གོ། མི་གནོད་ལ་ཅིག་གི་ན་སྒྲུབ། དེ་གནོད་ལ་ཅིག་གི་ན་སྤོང་གི་ཟེར་གི་ལ་དེ་ཡིད་ལ་གསུངས་སོ་དེ་ཤེས་ཡོད་ལ་རེད། དེ་དུས་རྒྱུན་ཡིན་ན་ཤེས་རེད་མི་ཤེས་འདུག་ན་རང་གི་ལུས་ལ་དཔེ་ལེན་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ཏེ་གསུངས་ནོ་གསུངས་དོ། ང་རིགས་དང་འདྲ་འདྲ་རེད། བདེ་བ་ལ་དགའ་མི་ཅིག་ཆོག་སྡུག་བསྔལ་ལ་མི་དགའ་མི་ཅིག་ཆོག་རེད། དེ་བཞིན་དུ་བཟོ་གི་རེད། ད་ང་ཚོ་གི་སྡུག་བསྔལ་མེད་ན་མ་གཏོགས་རང་ལ་བརྟེན་ནས་བྱུང་ཟེར་དེ་ཧ་གོ་དགོས་རྒྱུ་དེ་གལ་ཆེན་པོ་རེད་གི་ལ། བདེ་བ་མེད་ན་མ་གཏོགས་གཞན་ལ་བརྟེན་ནས་འབྱུང་རྒྱུ་དེ་ཤེས་ལས་དེ་གལ་ཆེན་པོ་དོན་ཆེན་པོ་རེད་དེ་ལ་རེད། དེ་ཧ་གོ་གི་རེད། ངེད་དེ་ནང་གི་སྡུག་བསྔལ་ཐམས་ཅད་ཁོས་བཟོས་ཤིག་གསུངས་དོ། དེ་ནས་ན་ཚ་བོ་ཁོས་རྒྱག་ཤིག་ཚེ་མི་བདེ་ལེའུ་ཁོས་བཟོས་ཏེ། རྒྱལ་རིགས་ཐུགས་འདུག་གི་ལེའུ་མོས་བཟོས་ཏེ་གསུངས་རེད་ལ་དེ། ད་ང་རིགས་ཅོ་ཅོ་བཟོ་དགོས་ལ་སྡུག་བསྔལ་ཐམས་ཅད་ཀྱི་སྣ་འདྲེན། སྡུག་བསྔལ་ཐམས་ཅད་ཀྱི་ཕུང་འདྲེ་དེ་རང་རེད་དེ་ལ་ར། དེ་ཡིད་ལ་བཟུང་ལས། ད་སྡུག་བསྔལ་མི་ལས་བཟོ་དགོས་སོང་ན། ང་སོང་ལ་ང་རིགས་ལ་གྲོང་དགའ་འདུག་ཅིང་གི་ལ་ཨེ་འདི་མི་ལས་བཟོ་དགོས་ལ་རེད། གལ་སྲིད་ཁྱེད་རྣམ་པ་ནང་བཞིན་ང་ག་ཚད་ཅིག་ཁེ་གི་འདུག་སོང་ན་ཁྱོད་སྡུག་བསྔལ་དེ་ཚད་ཅིག་མྱོང་ལ་རེད། གཞན་ག་ཚད་ཅིག་ཁེ་ས་གོ་ཐུབ་ལེ་ན་ཁྱོད་བདེ་སྐྱིད་དེ་ཚད་ཅིག་ཐོབ་ལ་རེད། མདོར་ན་སེམས་ཅན་གཞན་ལ་འཚེ་བ་བྱེད་པ་དེ་རང་གིས་རང་ལ་འཚེ་བ་བྱེད་པ་རེད། སེམས་ཅན་གཞན་ལ་ཕན་ཐོགས་པ་དེ་རང་གིས་རང་ལ་ཕན་ཐོགས་པ་རེད། སེམས་ཅན་གཞན་ལ་འཚེ་བ་བྱས་ན་ང་འཚེ་བ་ཅི་རེད་ཟེར་གི་གོ་སོང་ན། ཚེ་འདི་ལ་གནོད་ནི་རེད། སྐྱེ་བ་ཕྱི་མ་ལ་གནོད་ནི་རེད། ཚེ་འདི་ལ་ཡིན་ན་འདུག་མི་འདུག་མི་འདིར་རྩོད་འཕྲོ་ཡིན་འདིར་རྒྱ་རེ་དགོས་ལ་དེ་འདི་གོ་གཅིག་ང་རིགས་ས་མི་ཤོར་བྱས་འགྲོ་འདུག་ལ། དེ་སེམས་ཅན་གཞན་གནོད་བྱས་ང་རིགས་རང་སྡུག་འདུག་ལ། དེ་ཁྱེད་ནང་ལ་སྡུག་བསྔལ་ཅི་ཨེ་ཡོད་དང་ད་ཡོད་རེད། ཅི་ལ་འབྱུང་ཞུ། ལམ་འགྲོ་མི་འཇུག་ཅེས་སྡུག་བསྔལ་འབྱུང་མ་དེ་ལས་གཞན་ལ་གནོད་བྱས་དེ་བྱས་ན་སྡུག་བསྔལ་འབྱུང་ཞུ། ད་དེ་ངོ་མ་རང་དྲན་གསོས་ཕྱིར། བདེ་བ་དང་རྗེ་རེ་ཐུག་དེ་ང་སྙིང་ནས་བཟུང་དེ་སོང་སོང་། བདེ་བའི་སྐུ་ཞེས་དེ་ང་རྗེ་རེ་ཐུག་དེ་སོང་སོང་། ང་ཁ་བཟོ་རྒྱུ་མེད་ཅི་ཞིག་མཛད་དེ་ངའི་རྗེ་རེ་ཐུག་དེ་སོང་སོང་ལ་ད་ལྟ་ཐམས་ཅད་ང་རིགས་བཟོས་དགོས་ཟིན་ལ་ངོ་ཤེས་ཀྱི་རེད། མ་འོངས་པ་ན་སྡུག་བསྔལ་ཐམས་ཅད་ཁོ་རྒྱུ་མེད་དེ་ཆུ་རུད་རེད། ངས་སྡུག་བསྔལ་ཁོ་མི་འོང་སོང་ཟེར་ན་ཁོ་རང་། དེ་རང་རང་སོ་སོ་གཞན་གནོད་བྱེད་ཚར་ནས་སོ་སོ་ཆུ་རུད་སྡུག་བསྔལ་ཆུ་རུད་མགོ་ལ་ཡ་ཅན་རྒྱུ་རེད། བདེ་བ་སྣང་བ་ན་ཆུ་རུད་སྡུག་བསྔལ་ཟད་ཚར་རེད། དཔེར་ན་ང་རང་ཚོ་གི་རྡོ་གཅིག་ཡིན་ན་འབུ་གཅིག་ཡོད་ལེ་ན་འབུ་རྒྱལ་གི་དེ་དེ་གཏན་ཕོག་དང་འབུ་གཅིག་ཕོག་ན་གཅིག་དེ་མི་ཤེས་རེད། རང་མགོ་ལ་རྒྱལ་གྱི་ཁ་ཁ་རེད་དེ་རེད་ལ་མི་ཤེས་རེད་ལ། དེ་དང་འདྲ་ད་ལྟ་བསད་དགོས་ཡོང་རྡུང་དགོས་ཡོང་གཏུབ་དགོས་ཡོང་དྲན་ཏེ་ཤི་ཡ་རྗེས་མ་རང་གི་འགན་ཚོ་ཤེས་རེད། དེ་ངེས་པ་ཅན་དུ་སྣང་མེད་དེ་མྱོང་གི་རེད། ཚེ་འདི་ལ་ཡིན་ནའང་ཚུར་གྲོང་མི་ཤེས་ཀྱི་འགི་ལ་ཀ་རི་ཀོར་ཚ་ལང་འགྲོ་མི་འཇུག་དེ་རིང་ཁུ་སི་རི་རེད་ཚེ་དའི་ངག་གོ་དེ་སང་ཉིན་ལྟ་ཅི་རེད་ཚེ་རྗེས་དེའི་སྤྲོ་འདུག་གི་ཚུར་ཤེས་ལ་དེ་རང་གི་རང་རྒྱ་གོ་སི་ལ་སོང་སོང་རེད་ཨུ་ཅི་བྱས་ནས། འོ་ཡ་དེ་རིང་བཤད་བཤད་དང་ཚིག་ངན་པ་གཉིས་གསུམ་གྱི་རྗེས་དུ་དེ་རིང་ཉིན་མོ་ནི་ཅི་མ་མཛད་ནས་ཡིན་རེད་ཁྱོད་ཕེབས་ཚེ་ཚ་རེད་ལོ་རྫས་རེད་བཟོ་ཨང་དུ་རང་གི་རང་བཤད་བཤད་གཏོང་སི་སོང་འདུག་གི་བྱེད་དུ། ད་མདོར་ན་སེམས་ཅན་གཞན་ལ་འཚེ་བ་སྤོང་གི་ཆེད་དུ་དེ་ནས་ཆོས་ཀྱི་སྙིང་པོ་རྩ་བ་ལྟ་བུ་ར་དེ་ནས་ཁྱེད་རྣམ་པ་རྣམས་རྣམ་པ་ཀུན་ཏུ་ཡིད་ལ་བཟུང་། དེ་ནས་ད་ངའི་རིགས་ནང་དེ་སྔའི་པོ་ལས་ཞལ་བཞེས་ལས་ཟིན་ཏེ་འཕྲོ་བརླག་གྲོང་མི་རེད་ཚར་ལ་རེད་ཁྱེད་རྣམ་པ་རྣམས། ངོ་མ་ཅན་དུ་འཕྲོ་བརླག་གྲོང་མི་རེད་ད་རེད། ངའི་རིགས་ཚོ་གི་མྱི་ཚེ་འདི། རྫོགས་འགྲོ་ས་མགོ་འཁོར་འགྲོ་ས་གསུངས་ཡོད་རེད། ཕ་མ་བུ་རྒྱུད་ཉེ་འབྲེལ་མཛའ་ཡ་ཚེ་རོགས་ཅོ་ཅོང་མ་ལོག་ལ་མྱི་ཚེ་གཅིག་རྫོགས་ཐིག་ལས། གཅིག་རྒྱུ་རྫས་ཅོ་ཅོང་མ་ལེན་ལས་མགོ་གཅིག་འཁོར་ཐིག་ལས། གཅིག་ང་རིགས་རྩ་ཆུ་ཅན་ཆུ་ཅོ་ཅོང་མ་ཉིད་ལས་མགོ་གཅིག་འཁོར་ཐིག་ལས། དེ་ཚོ་ཐམས་ཅད་ཀྱི་མགོ་རྩ་འདྲ་དེ་འདུག་དེ་ང་རིགས་ཅོ་ཅོང་མ་ལོག་དེ་ཟེར། ངོ་མ་རེད། ཁྱེད་རྣམས་བསམ་ན་བུ་རྒྱུད་མི་ལོ་འདུག་ཟེར་སོང་། བཟའ་ཡ་ཚེ་རིང་མི་ལོ་འདུག་ཟེར་གསུངས་རེད་དེ། མི་ལོ་གི་ང་རའི་མི་ལོ་འདུག་རེད། ཅི་རེད་དགོས་ཟེར་དང་། བུ་ཁྱོད་ང་རའི་ཕན་ཡོན་རེད་ལས་ང་རའི་བུ་ཁྱོད་རེད་ལས་གསུངས་ཟིན་གི་ལས། སྡེ་བའི་བུ་ཁྱོད་རེད་ལས་གསུངས་མི་ལོ་ལ་ཁྱེད་ནི་རྒྱུགས་སུ་ཡིན་གི།